ཞབས། བཀྲ་ཤིས་བདེ་ལེགས་སྐུ་ཞབས། ནང་བསྡད་དེ་ཡོད་ད། ཡ་ཡ་སྐུ་ཞབས་ཚེ་རིང་ཚེ་རིང་། ཨོ་བསྟན་འཛིན་བྷའི། བསྟན་འཛིན་བྷའི། བཀྲ་ཤིས་བདེ་ལེགས། བསྟན་འཛིན་བྷའི་ད་ད་ལྟ་ཁོང་ཚོ་རྒྱ་གར་དགོང་དག་རེད་བ། ད་དཀོན་མཆོག་གསུམ་ལོ་30་ཐུག་ཡོད་མ་རེད་ད། Oh my God, can't believe that. ད་ལའིཕ་དེ་འདྲ་བཤད། Life is a journey completed. རེད་འདྲ་བོ་ཅིག་རེད་དོ། ཨ་ནི། ད་དེ་རིང་ངེད་ཀྱི་བརྗོད་གཞི་དེ་འདི་ཡིན། Culture shock. Culture shock གི་དོན་དག་ཡིན། Hey, Afron Elam. Hi. Nice to meet you. Greeting. Actually, you from where? I think Africa, right? Sorry, today, you know, my all viewers are Tibetan, so I have to speak on Tibetan. So majority viewers are Tibetan. So anything you have doubt, anything to ask, just inbox me. So I'll explain about a brief about what the topic is about, I'm talking about. So that's it. And take care. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ཀྱི་ཚང་མ་ལ་འདི་ནས་ལབ་ཐུབ་ས་མ་རེད། འདི་ནས་མ་མང་པོ་ཤར་ཡོང་དུས་འདུག་འགྲོ་འདུག་དོ། མི་འདུག་སུ་ཐོན་ཡོང་དུས་གང་ལ་ནི་མ་ཡི་གེ་དེ་འགྲོ་ཡོང་དུས་གང་ལ་ནི། ཚང་མ་ལ་ལབ་ཐུབ་ས་མ་རེད། ངས་ད་ལྟ་ཉིད་ནས་འདི་ལབ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བྱ་བ་ལམ་འགྲོ་ཡོང་ཡས། སྐྱིད་པོ་ཡོང་ཡས་སྨོན་ལམ་ཡོད། ད་རེས་དམིགས་བསལ་གྱི་ལོག་ཌའུན་ཆེད་དུ་ད་འདི་འདྲའི་ཚང་ཚང་བྱེད་བྱེད་མཉམ་པོ་བཟོ་གི་ཡོད། ཨ་ནི་གནས་ཚུལ་ཡག་ག་ཡོད་པ་ཡིན་ན་ལེན་རོགས་གྱིས། སྣང་བ་མ་འགྲོ་ན་ཨ་ནི་བཞག་བཞག་རོགས་གྱིས་ཞུ་ཡ་ཡིན་རོ། ངས་ཀྱི་ཅིག་དམངས་ལ་ཅིག་སུ་ལ་ཕན་ན་འདི་ལ་ཅིག་ཕན་ཐོགས་པ་འདི་ང་རང་གི་སེམས་ནང་ལ་སེམས་ཀྱི་གཏིང་ལ་ད་ཏིས་ཅིག་ཕན་ཐོགས་སོང་བསམ་བྱས། ཨ་ནི་སོ་སོ་སོ་དགའ་སྤོབས་སྐྱེས་བྱས་དེ་འདྲའི་ཚོར་བ་ཅིག་ལེན་ཡས་ཀྱི་ཐབས་ཤེས་ལེན་གྱི་ཡོད། ཨ་ནི་བསམ་བློ་སེམས་ངན་བཏང་དེ་ངན་དེ་ཚོ་སེམས་ངན་རང་གི་དེ་གི་རེད། ཨ་ནི་ངས་དོན་དག་གཙོ་བོ་རྡོག་རྡོག་དེ་ཞུ་ཡ་འདི། ཚིག་ལ་མ་ལྟ་རོགས་བྱེད། དོན་ལ་ལྟ་རོགས་བྱེད། དོན་ལ་ཨམ་ཅོག་ཉན་རོགས་བྱེད། འོ་འདི་ཞུ་ཡས། ང་ཚོ་ཡིན་གཅིག་མིན་གཅིག་འདི་བསམ་བློ་བཏང་། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་འདི་བསམ་བློ་བཏང་དགོས་རེད། ཚིག་ལ་ལྟ་ཡ་ཡོད་མ་རེད། དོན་ལ་ལྟ་དགོས་རེད། དཔེར་ན་ངེད་ཀྱི་འཁོར་ཐག་དང་པོ་འདི་ནང་ལ་རྒྱུན་ཀུན་དང་པོ་འདི་ནང་ལ་ཕེས་བུག་ཕར་སི་ཐོན་དུས་གང་ལ་ངས་འདི་ནང་ལ། མི་རིགས་ཀྱི་ཞེན་ཁོག་དང་འདིའི་སྐོར་ལ་ལ་རྒྱ་སྐོར་ལ་བཤད་དུས་གང་ལ་ངེད་ཀྱིས་འདི་བྲིས་ཡོད། ཇ་པན་གྱི་མི་འདི་ཚོ་ཅ་ལག་ཁབ་ཅིག་ཉོ་གི་ཡོད་མ་རེད་འདི་ལབ་ཡོད་རེད། ཇ་པན་ལུང་པ་གི་ཅ་ལག་ཁབ་ཅིག་ཉོ་གི་ཡོད་མ་རེད་ལབ་ཡོད་མ་རེད། ཇ་པན་ལུང་པ་འཛམ་བུ་གླིང་གི་ནང་ལ་རོ། མེ་མདའ། འཛམ་བུ་གླིང་ཚང་མ་གི་ཉོ་དགོས་པ་རེད། དགོས་ཀྱི་རེད། མཚོན་ཆ་རིགས་དེ་གཅིག་བྱས། མཚོན་ཆ་དེ་འཛམ་བུ་གླིང་ག་སར་ཉོ་དགོས་རེད། ཨ་ནི་མཚོན་ཆ་དེ་ཉོ་ས་དེ་ཤུགས་ཆེ་ཤོས་དེ་ག་བ་རེད། ཨ་རི་རེད། ཨ་རི་དེ་ལུང་པ་འདི་གི་རོ་པེ་ཤ་ཤུགས་ཆེ་ཤོས་གཅིག་མཚོན་ཆ་ནས་བཟོ་དགོས། མཚོན་ཆ་ནང་ལ་མཚོན་ཆ་ད་ལྟ་ག་ལོར་ད་ནག་ཚོང་དཔེ་མ་སྲིད་ཤུགས་ཆེན་པོ་རེད་ཨ་རི་ནང་ལ། ཡ་འཛམ་བུ་གླིང་ལ་བཀྲམ་མེད་དེ། ད་ལྟ་འདི་ཊེ་རོ་རི་སི་ཊི་དེ་ཚོ་ཚང་མ་རག་ཡ་ཚང་མ་ཨ་རི་བརྒྱུད་ནས་རག་དགོས་རེད། ཚང་མ་ནག་ཚོང་བརྒྱུད་ནས། འོ་དེ་བྱེད་དུས་གང་ལ་མཚོན་ཆ་བྱས། ད་དཔེར་ན་ཇ་པན་ལ་ལུང་པ་ལ་དགོས་མཁོ་ཅིག་ཡོད་རེད་བ། དེ་ལུང་པ་ཚང་མ་ལ་དགོས་རེད་ད། ལུང་པ་ལ་དགོས་ཡ་དེ་ང་ཚོ་ལུང་པ་ཚང་མ་ལ་གཅིག་གིས་གཅིག་ཌི་པེན་ཌེན་ཊི་རེད་ལབ་ཡ་དེ་རྒྱུ་མཚན་དེ་རེད། འདི་དགོས་རེད། ད་དཔེར་ན་ཇ་པན་གྱི་ལུང་པ་ལ་ག་རེ་དགོས་རེད་ལབ་ན། སྣུམ་བྱས་གེ་སི་རེད་བ། ད་ལྟ་པེ་ཊྲོལ་ལབ་ཡོད་ད། རྒྱ་གར་ང་ཚོ་རྒྱ་གར་ལ་པེ་ཊྲོལ་ཡོད་བ། གེ་སོ་ལིན་བྱས། ཨ་ནི་ཨི་ལེག་ཊི་ཀལ་ཨི་ཀུའིབ་མེན་ཊི་མང་ཆེ་ཨི་ལེག་ཊི་ཀལ་ཚང་མ་ཁོང་ཚོས་བཟོ་གི་ཡོད་རེད། ཡིན་ནའི་པར་ཊི་དགོས་རེད་ཁོང་ཚོ་ལ། ཨི་ལེག་ཊི་ཀལ་བྱས། ཨ་ནི་མེ་ཌི་ཀལ་སབ་པ་ལའི་འདི་ག་ས་ཕར་མ་སུ་ཊི་ཀལ་གི་རོ་མེ་ཊི་རི་ཡལ་དགོས་རེད་བཟོ་ཡ་ལ། འོ་ཡ་པ་ལ་སི་ཊིག་ཀློ་ཐིང་དུག་ལོག་གི་རས་ག་རེ་བཟོས་པ་ཡིན་ན་འདི་ལ་རས་ཆ་དགོས་རེད་བ། རས་ཆ་འདྲ་མི་འདྲ་དགོས་རེད་བ། ཚང་མ་འཛམ་བུ་གླིང་ལུང་པ་གཅིག་གི་ནང་མཐུན་རྐྱེན་100%གི་ཚང་ཡོད་རྒྱུ་འདི་འཛམ་བུ་གླིང་ཁོ་རང་ནང་ལ་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་མང་པོ་སུ་མང་པོ་སུ་ཡི་ནང་ལ་ཡོད་མ་རེད། ཌི་པེན་ཌེན་འདི་ཡོད་རེད་ཚང་མ་ལ། ཡིན་ནའི་ཇེ་པན་གྱི་མི་རིགས་ཤིག་འདུག་འདི་གི་སེམས་ཀྱི་ནང་ལོགས་ལ་རོ། ཁབ་ཅིག་ཉོ་གི་ཡོད་མ་རེད་ད། མི་རེ་རེ་དགོས་མཁོ་སྒེར་དུ་ཕྱིན་ན་ང་ཚོ་དཔེར་ན་དེ་ལ་ཁེ་ན་ཌ་ལ་ཡིན་ན། ཇ་ཚག་ཅིག་ཉོ་བ་ཡིན་ན་ཌོ་ལར་ཨ་མ་འགྲོ་གི་རེད། རྒྱ་མིར་ཌོ་ལར་ཨ་མ་99.999%རྒྱ་མི་ཅ་ལག་རེད། ཇ་ཚག་འདི་གི་ཚབ་ཡོད། ཁེ་ན་ཌི་ཡན་ཅ་ལག་ཡོད་རེད་འདི་ཡོད། ཡིན་ནའི་འཛམ་བུ་གླིང་ནང་ད། ཁེ་ན་ཌི་ནང་ལོགས་ལ་རོ། ཕལ་ཆེར་ཕལ་ཆེར་གང་ཚང་ལ་འགྲིག་གི་རྒྱ་མི་ཅ་ལག་རེད། བྱེད་དུས་སྒང་ལ། ཇ་པན་གྱི་ཅ་ལག་མི་འདི་ཚོ་གི་རོ། སྒེར་གྱི་རོ་ཁབ་ཅིག་ཉོ་གི་ཡོད་མ་རེད་ཨ་མེ་རི་ཀ་ཅ་ལག་དེ་གམ་གྱི་མི་རིགས་ཞེན་ཁོག་ཡོད་རེད། འདི་ངས་དོན་འདི་ལ་ལྟ། སྐད་ཆ་ཚང་མ་ངས་མི་འདི་ལབ་ཀྱི་མེད། མིང་དང་དེ་ལབ་ཀྱི་མེད། ད་སྡིག་པ་རོ་ལབ་ན། འོ་འདི་གི་དེ་ནི་བྲིས་ཤིག་ཁྱོད་མ་བི་མ་ཤེས། འོ་འདི་ཨ་ནི་ག་ས་ཁོ་ལ་ངས་གསལ་བཤད་འདི་བྱེད་ཀྱི་ཡོད། ཨ་ནི་ཨིམ་པོར་ཊི་འདི་བྱེད་ཀྱི་ཡོད་རེད། ཨེགས་པོར་ཊི། ད་ཨེགས་པོར་ཊི་དཔེ་ཤུགས་ཆེན་པོ་བྱེད་པར་ཇ་པན་ལུང་པ་ཕྱུག་པོ་རེད་ཟེར་ངས་ལབ་སོང་། ཨེགས་པོར་ཊི་ད་ཅ་ལག་འཛམ་བུ་གླིང་ནང་མོ་ཊ་བཟོ་མཁན་ཤུགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་ད། ཨ་ནི་ག་ས་མོ་ཊ་ཨེགས་པོར་ཊི་བྱེད་ཀྱི་ཡོད་རེད། སི་ཊིལ། ཨ་ནི་པ་ལ་སི་ཊིག་འོ་ད་ད་ལྟ་གང་ལྟར་གང་ལྟར་འོ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། ད་ཁོང་ཚོ་ཨེགས་པོར་ཊི་དེ་ག་བྱེད་ཀྱི་ཡོད་རེད། དེ་ནང་ད་ཨེགས་པོར་ཊི་བྱེད་དུས་ད་མོ་ཊ་ཁོང་ཚོ་གི་མོ་ཊ་ཅ་ལག་བཏང་དུས་སྒང་ལ་མོ་ཊ་གི་བྷི་རེན་ཌི་བཏང་དུས་སྒང་ལ་ཁོང་ཚོ་ལ་ལུང་པ་ག་པར་བཏང་བ་ཡིན་ན་རོ། ད་དཔེར་ན་ཁོང་ཚོ་གི་ཨ་རི་ལ་བཏང་གི་ཡོད་རེད། མོ་ཊ་ད་ལྟ་མི་ཚུ་བི་ཤི། ནི་སན། ད་དེ་མོ་ཊ་མང་པོ་ཡོད་རེད། ད་དཔེ་བཞག་ན་ད་དེ་དཔེ་མཚོན་བྱེད་ད། བཞག་དེ། ཁོང་ཚོས་ཀྱི་བཏང་དུས་སྒང་ལ་ཊེ་རེཌ་ལ་ཌིལ་ཡོད་རེད། ཌིལ། ཁྱེད་རང་དུག་ལོག་ཅིག་ཕར་ཉོ་གི་ཡོད་རེད། འཚོང་གི་ཡོད་རེད། འདི་ལ་སྐད་ཆ་ཡོད་རེད། ཨོ་ཁྱོད་འདི་ཉོ་རོགས་ཨ། ད་ང་ཚོ་གི་འདི་ཁེ་པོ་དཔེ་བཏང་དགོས་ཟེར་ལབ་ནས་ཁོང་ཚོས་ཁེ་པོ་འདི་ཉོ་གི་རེད་བ། རྒྱལ་ཁབ་ཀྱི་འདི་འགྲོ་ཡས་འདི་དུས་རྒྱུན་རྒྱུན་གྲོན་འགྲོ་ཡས་འདི་ཁོ་འཛམ་བུ་གླིང་པུ་ར་འགྲོ་སྟངས་གཅིག་པ་ཨིན་ཊར་ཌི་པེན་ཌེན་ཊི་རེད། མི་རིགས་ཅིག་འདུག་ཨ། འདི་མི་རིགས་འདི་ཁབ་གཅིག་གིས་ཉོ་གི་མ་རེད། ཨ་མི་རི་ཀའི་ཅ་ལག་ཚོང་ཁང་ནང་ཕྱིན་ནས། འོ་འདི་དོན་དག་དོན་ལ་ལྟ། ཚིག་ལ་མ་ལྟ་རོགས་བྱེད། མི་གི་བསམ་བློ་བཏང་སྟངས་བྱེད་རོགས། འདི་ག་དུས་ན་ང་ཚོ་གི་ནེ་གེ་ཊིབ་གི་མའིན་ཌི་འདི་ཉུང་རུ་བཏང་དགོས་རེད། ག་དུས་ན་བསམ་བློ་བཏང་ཡས་དེ། ང་ལ་ད་དྲང་པོ་བཤད་ན་ད་ལྟ་བར་དུ་སྙིང་རྗེ་ཚང་མ་ད་ལྟ་བར་དུ་ང་ལ་སྐྱོན་བརྗོད་དེ་འདྲའི་ཁེ་ཀུ་ཅིག་འདུག་ག་ད་ཚིག་ངན་ལབ་མཁན་བྱུང་མ་སོང་། ཨ་ནི་ངས་འོ་འདི་གཅིག་མཐོང་སོང་། འདི་ལ་ངས་གསལ་བཤད་བྱེད་ཡིན། སྤྱིར་བཏང་ངས་འདི་སྔོན་ལ་གསལ་བཤད་བྱེད་ཡིན་བསམ་སྟེ་རོབ་ཅིག་འོ་འདི་ཞུ་ཡ་ཡིན་རོ། ད་དེ་རིང་ངེད་ཀྱི་བརྗོད་བྱ་འདི་ཀལ་ཅར་ཤོག་ཨ་ནི་ཁྱེད་ཚོ་ཧ་གོ་གི་རེད། ད་ངས་འདི་འཁོར་ཐག་བཞི་པ་རེད། ད་དེ་རིང་ཚང་ཚང་བྱས་ཅིག་བཟོས་ཅིག་བཟོས་བྱས་མི་མང་ཚང་མ་ཨ་ནི་ཡག་པོ་ཡོད་ན་ལེན་རོགས་བྱེད། ཨ་ནི་རྣ་བ་མ་འགྲོ་ན་ཨ་ནི་བཞག་བཞག་རོགས་བྱེད་ཞུ་ཡིན། ངའི་མིང་ལ་བསོད་ནམས་ཡིན། བསོད་ནམས་ཊོ་རོན་ཊོ་ལ་བསྡད་ཀྱི་ཡོད། ད་ཊོ་རོན་ཊོ་ལ་བསྡད་ནས་ལོ་20་བསྡད་རེད། ཨ་ནི་ང་བསྡད་ས་མོན་གྷོ་ཡིན། མོན་གྷོ་ནས་སློབ་སྦྱོང་ཐོན། དེ་ནས་བོད་གཞུང་གི་ཡིག་ཚད་བཏང་བྱས་བོད་གཞུང་ཞབས་ཕྱི་ལོ་10་ལྷག་ཅིག་བྱས་ཡིན། ཨ་ནི་འདི་རྗེས་ལ་དེ་ནི་དེ་ལ་ཨ་རི་ལ་ཨ་རི་ཚུར་ཨ་ནི་ཁེ་ན་ཌ་ལ་འདུག་སླེབས་ཡིན་ཞུ་ཡིན། ད་སྔོན་མ་ལོ་20་རྩ་གྲངས་ཅིག་སྔོན་རེད། 25 26 27་ཞིག་འགྲོ་གི་རེད། ད་26་ཟིན་གྱི་རེད་ཕལ་ཆེར། ཡུ་རོབ་ལུང་པ་ཁ་ཤས་ཅིག་ལ་ང་འགྲོ་ཡིན། ཐེངས་མ་ཁ་ཤས་འགྲོ་ཡིན། ཐེངས་མ་གཉིས་འགྲོ་ཡིན། ཨ་ནི་ཡུ་རོབ་ཀྱི་ལུང་པ་ཁ་ཤས་ཅིག་ལ་བསྡད་ཡིན། དེ་ཨ་ནི་འདི་ག་གི་འདི་སླེབས་མ་སོང་། ཚོར་བ་ཅིག་ག་ལོག་ད་ཕྱི་རྒྱལ་གྱི་འདི་ག་ས་བསྡད་ཀྱི་འདི་འདྲས། ད་སོ་སོ་ལས་ལབ་ཡ་འདི་དཔེ་ཤུགས་ཆེན་པོ་རེད་ཤག་ལས་ལབ་ཡ་འདི་དངོས་གནས་ཁོ་རང་ང་ཚོ་ད་ཆོས་ཁས་མ་ལེན་མཁན་ཅིག་ཡིན་ན་ཁས་ལེན་དགོས་ཡ་ཆགས་ཡ་ཅིག་རེད་ཤག་ལས་ཀྱི་འདི་འདྲས་བསྡད་དུས་སྒང་ལ་ཁེ་ན་ཌ་ལབ་ཡ་འདི་ལ་གཞིས་ཆགས་སོང་། Anyway, so ཕྱི་རྒྱལ་ལ་སླེབས་དུས། དང་པོ་སླེབས་དུས་མི་ཚང་མ་ལམ་ཁ་འགྲོ་སྟངས་གཅིག་པ་ཆགས་ཀྱི་རེད། དང་པོ་སླེབས་དུས་ལས་ཀ་ཁག་པོ་དཔེ་རེད། ལས་ཀ་ཁག་པོ་རྐྱང་རྐྱང་རག་གི་རེད། ད་ང་དང་པོ་ཨ་རི་སླེབས་དུས་ཨ་རི་ཟླ་བ་ཁ་ཤས་ཤིག་འཁྱམས་བསྡད་བྱས། ཨ་ནི་རྗེས་ལ་ད་ལས་ཀ་འདྲ་བོ་འཚོལ་བྱས། ལས་ཀ་འཚོལ་དུས་སྒང་ལ་ལས་ཀ་ཅིག་ཁག་པོ་རྐྱང་རྐྱང་རག་གི་འདུག་ད་དང་པོ་ལས་ཀ་དང་པོ་དེ་ངས་ག་རེ་བྱས་ན། ད་འདི་ཚོ་སོ་སོ་དཀའ་ངལ་མྱངས་རྒྱུ་བྱེད་རོགས། འདི་དྲན་པ་བརྗེད་ཀྱི་མི་འདུག་ཨ། ཨ་ནི་གཅིག་གཅིག་བརྒྱུད་ནས་གྲོགས་པོ་དེ་ཚོ་བརྒྱུད་ནས། འོ་ད་ལས་ཀ་ག་འདྲའི་འདྲ་བོ་ཅིག་བྱེད་ནས། འོ་ད་ལས་ཀ་ཁྱེད་རང་ད་ལྟ་གནས་སྐབས་ཀྱི་ལས་ཀ་དེ་ཚོ་ཡག་ཤོས་འདི་རེད་བསམ། མི་ཚང་མ་རེལ་ཝེ་སི་ཊེ་ཤན་ཅིག་འདུག་ག་རེ་ཟ། ཀར་ནིའུ་ཀར་རེད་ག་རེ་ཅིག་རེད། སི་ཊེ་ཤན་ཅིག་ད་དྲན་པ་གསོས་མ། ད་ལོ་20་སྔོན་གྱི་ཕྱིར་ད་དང་པོ་སླེབས་དུས། དེ་ལ་ཁོ་ཚོ་གི་ཞོགས་ཀས་ཆུ་ཚོད་3་པ་ལ་འགྲོ་དགོས་འདུག་ཞོགས་ཀས་ཆུ་ཚོད་3་པ་ལ་ཕྱིན་བྱས། ཨ་ནི་ཡ་གི་སྒུག་དགོས་འདུག་འདི་སི་ཊེ་ཤན་ཟུར་དེ་ལ་འདི་འདུག་ཀོན་སི་ཊྲག་ཤན་གྱི་ལས་ཀ་ཞིག་ད་འདི་ཚང་མ། ད་དེ་ལ་ཚང་མ་ཡོང་གི་འདུག་བོད་པ་ཨེ་ཤི་ཡན་མི་ཚང་མ་ཡོང་གི་འདུག་ད་ཀོན་སི་ཊྲག་ཤན་བྱེད་མཁན་ལས་ཀ་དངོས་གནས་ཁོ་རང་ཁག་པོ་ལས་ཀ་རེད། ད་ཀོན་སི་ཊྲག་ཤན་དེ་ཚོ་སྙིང་རྗེ། བོད་པ་དེ་ཚོ་དངོས་གནས་དཀའ་ལས་རྒྱག་གི་འདུག་ད་དེ་ལ་ཕྱིན་ཡིན། ཉི་མ་གཅིག་ཕ་གི་ལ་སྒུག་དགོས་རེད་ས། གཅིག་ཕྱིན། ཆུ་ཚོད་3་པ་ལ་ཕྱིན་བྱས། ཨ་ནི་དེ་ནས་ཀོན་ཊེག་ཊར་དེ་ཚོ་སླེབས་འདུག་ཀོན་ཊེག་ཊར་དེ་ཚོ་ཝེན་དེ་འདྲ་འཁྱེར་ནས་སླེབས་འདུག་རོ། ཝེན་ཆེན་པོ་དེ་འདྲ། ང་ཚོ་རྒྱ་གར་ལ་ནི་ཊེམ་པོ་ལབ་ཀྱི་ཡོད། ད་ག་རང་ཊེམ་པོ་འཁྱེར་སླེབས་འདུག་ད་ཁོང་ཚོ་ཀོན་ཊེག་ཊར་རེད་དོ། བིལ་ཌིང་གི། ཨ་ནི་ཁང་པ་བཟོ་ཡ་དེ་ཚོ་ལུང་པ་ས་ཆ་ག་བ་ག་ས་ལ་ཁང་པ་བཟོས་དུས་སྒང་ལ། ཀོན་ཊེག་ཊར་དེ་ཀོན་ཊེག་ག་བ་ག་ས་ལ་ལེན་དུས་སྒང་ལ། ཁོང་ཚོ་ཝེན་འདི་སླེབས་བྱས། ཨ་ནི་སྤུ་གུ་ཕལ་ཆེར་ཉི་མ་རྟག་པར་ཞིག་འདུག་ལྟ་དུས་30 40 50་དེ་འདྲ་སླེབས་འདུག་དེ་ལ་ལས་ཀ་ཟེར་བ། ད་ཀུ་ལི་རེད། ཀུ་ལི་རྡོག་རྡོག་བཤད་ན་ང་ཚོ་རྒྱ་གར་གྱི་ཀུ་ལི་ཆོ་ཊུ། ཨ་ནི་ང་འདུག་ལངས་ནས་བསྡད་འོ། ལངས་ནས་འདི་མོ་ཊ་བཏང་ཡོང་གི་འདུག་སྐོར་ར་རྒྱག་ཡོང་ར། ཁྱོད་ཤོག་ཁྱོད་ཤོག་ལབ་ནས་འདི་འདུག་ཅིག་སྐད་བཏང་གི་འདུག་ཨ་ནི་མི་སོ་སོ་ཁོང་ཚོ་བདམས་ནས་འཁྱེར་འདུག་ཨ་ནི་ཆུ་ཚོད་3་པ་ནས་གསུམ་དང་ཕྱེད་ཀ། བཞི་པ། ལྔ་པ་འདི་འདྲ་ཟེར་ནས་དེ་བྱས་ནས་དྲུག་པ། དྲུག་དང་ཕྱེད་ཀ་བར་དུ་འདུག་མི་ཀོན་ཊེག་ཊར་སླེབས་འདུག་དེ་ནས་ལེན་གི་མི་ལེན་གི་ལེན་གི་ལེན་གི་བདམས་འགྲོ་གི་འདུག་ད་འདུག་ད་རྒྱ་གར་ཕོ་གསར་གཉིས་བྱས། བོད་ཕོ་གསར་གཉིས་བྱས། གསུམ་བྱས། ང་མཉམ་པོ་ཨིན་ཀུ་ལུཌ་བྱས་ནས་གསུམ། ང་ཚོ་བདམས་མ་སོང་། ཨ་ཁ་ད་ཆུ་ཚོད་6་པ་ཟིན་སོང་། འདི་གཡས་གཡོན་དུ་ཇ་འདུག་ཁང་དང་དེ་འདྲ་རྒྱ་གར་ཇ་འདུག་ཁང་དེ་འདྲ་འདུག་པ་ཀི་སི་ཐན་འདྲ་བོ་དང་དེ་བྱེ་མ་དང་སི་མེན་དང་དེ་འདྲ་སབ་ལའི་བྱེད་མཁན་རེ་ཤས་ཤོར་འདུག་ཁོང་ཚོ་འདི་ནས་ཉོས་རེ་འཁྱེར་འདུག་དེ་འདྲ་ཅ་ལག་ཉོ་ས་འདུག་ཆུང་ཆུང་ཅིག་དེ་ཇ་ཅིག་བཏུང་ཡང་ལོག་འགྲོ་ཡོད་མ། ཡང་ཉི་མ་གཉིས་པ་ཕྱིན། ད་ག་རང་ཡང་ང་ལས་སོང་། ཡང་སྤུ་གུ་གསར་པ་ཅིག་ལས་སོང་། ཡང་ཁོ་ལས་སོང་། གཞན་པ་ཚང་མ་འགྲུགས་སོང་། ཚང་མ་མི་གསུམ་བཞི་ཅིག་ལས་སོང་། ད་གཞན་པ་ཚང་མ་འགྲུགས་སོང་། ཡང་ང་ལས་སོང་། འདི་ཉིན་མོ་འདི་ཕ་གི་ཡང་ཇ་ཅིག་བཏུང་། དེ་རྒྱ་གར་དོ་དེ་ཚོ་པ་ཀི་སི་ཐན་དང་རྒྱ་གར་དེ་ཚོ་ཨ་ནི་རྒྱ་གར་སྐད་རྒྱབ། ཨ་ནི་རྒྱ་གར་སྐད་རྒྱབ་ཇོག་འདྲ་བོ་བླངས། ད་དུས་ཚོད་ཡོད་རེད་བ། ད་ལས་ཀ་ཡོད་མ་རེད་དུས་ཚོད། ཨ་ནི་ཨེ་ལགས། भाई साहब मैं एक बात बताऊं ཟེར། ང་ལ་ཁྱོད་ལ་སྐད་ཆ་ཞིག་ལབ་དགོས་ཟེར། འོ་ལབ་ད་ལབ། तू यार सूट बूट में क्यों आता है ཟེར། ये कंस्ट्रक्शन काम है, कौन देगा ཟེར आपको काम है ཟེར། བསམ་བློ་ཞིག་བཏང་། རས་གོས་ཐུང་གོན་ཡོད། ཇུ་ཏ་བི་སི་པོར་ཊི་ཤུ་འདྲ་བོ་གོན་ཡོད། ཅིག་ཊོ་འདི་གོན་དགོས་རེད་བ། སི་ཊིལ་བུཊ་བྱས། ཨ་ནི་ཁྱོད་ནི་དུག་ལོག་དེ་ཚོ་ཀོན་སི་ཊྲག་ཤན་གྱི་ལས་ཀ་བྱེད་ཡས་ཀྱི་དུག་ལོག་དེ་ཚོ་འདྲ་བོ་ཡོད་མ་རེད། དུག་ལོག་འོན་འཇུག་ཅིག་གོན། ཨ་ནི་ཁྱོད་ཨོ་ཕིས་ལས་ཀ་བྱེད་ཡས་ཀྱི་ཀོན་སི་ཊྲག་ཤན་ལས་ཀ་བྱེད་སུས་ཀྱིས་འདི་བྱེད་ཀྱི་རེད་ལབ། ཨོ་བསམ་བློ་བཏང་ཡོད། ཨ་རེད་ཤག་དངོས་གནས་ཁོ་རང་བསམ་བློ་བཏང་ཡོད། ང་ཚོ་སྤུ་གུ་ཚང་མ་ལས་ཀ་བྱེད་མཁན་དེ་ཡོང་མཁན་ཚང་མ་རུ་མ་བཏགས། མགོ་ལ་བཏགས། དུག་ལོག་ཚང་མ་ཐལ་ལ་བྱས། ཨ་ནི་སི་ཊིལ་བུཊ་དེ་གོན། དུག་ལོག་པུ་ར་པེན་འགུལ་སྐྱོད་བཏང་དེ་འདྲ་ཚ་པོ་ཚོར་པོ་དེ་འདྲ་གོན་ནས་ཨ་ནི་ལངས་ཏེ་དེ་རོ་ལམ་སང་ཁོ་ཚོ་བདམ་གི་འདུག་བ། ལས་ཀ་བྱེད་མྱོང་མཁན་བརྩི་གི་འདུག་ལྐུགས་པ་རོ་ཧ་གོ་མ་རེད། ལས་ཁུངས་ནང་ལོ་10 11་བསྡད་འདུག་ག་ན་ལས་ཀ་བྱེད་མྱོང་ཡོད་མ་རེད། ད་སློབ་གྲྭ་ཕྱིན། དེ་ནས་བོད་གཞུང་ལས་ཀ་བྱེད་འདུག་ག་ན་རྐུབ་བཀྱག་ག་དེ་ལས་ཀ་བྱེད་རོགས། ད་ཁྱོད་ནི་ཁོ་རང་ད་ནེག་སི་ཌེ་དེ་ངའི་རོགས་པ་ཅིག་ལ་ཡང་ཨོ་ཁེ་ད་དེ་འདྲ་རེད་མི་འདུག་ཁོང་ཚོ་དེ་འདྲ་ལབ་ཀྱི་འདུག་ལབ་ཡང་རེད་རེད་རེད་འདི་འདྲ་བྱེད་འོར་ས། རོགས་པ་གི་གོས་ཐུང་ཇིན་གོས་ཐུང་རྩིབ་གོས་སྐྱོ་བསྡད་ཅིག་གོན། སི་ཊིལ་བུཊ་ཅིག་ཉོས་ཡིན་དེ་དུས། སྒོར་མོ་42་རེ་ཅིག་རེད་ཤག་ད་དེ་ཉོས་བྱས། དེ་ནས་འོག་འཇུག་ཏོག་ཙམ་རབ་འདྲ་བོ་ཅིག་གོན་རོ། མགོ་ལ་ཞྭ་མོ་ཅིག་གོན། དེ་ནག་པོ་བྱས་འདུག་དེ་འདྲ་བོ་ཅིག་གོན་ཅིག་བསྡད་ག་ཕྱིན། ལཱསི་ལ་བདམས། མི་ཚང་མ་བདམས་ཚར་ཅིག་ཆུ་ཚོད་6་པ་ལ་བདམས། ཤོག་ཟེར་དང་། ད་ཅིག་འགྲོ་ཞིང་། ཝན་འདི་ན་གཅིག་འཛུལ་ཡིན། ཝན་ན་རྐུབ་བཀྱག་མི་འདུག་སྒེའུ་ཁུང་པུ་ར་བཀག་ཞིག་འདུག་ཀོན་སི་ཊྲག་ཤན་གྱི་ཅ་ལག་ཞིག་ཚང་མ། ཨ་དཀོན་མཆོག་གསུམ་ད་དེ་བསྡད་ས་མི་འདུག་བ་ལེ། ཨོ་བེད་ཇའོ་ཨན་དར་བེད་ཇའོ་ཟེར་རྡོ་བཀྱག་ཅེ་ལྕགས་ཀྱི་སི་ཊུལ་བོག་སི་འདྲ་བོ་དང་དེ་འདྲའི་མང་པོ་འདུག་དེ་འདྲ་ག་དེ་བོད་ཕོ་གསར་ཅིག་འདུག་དེ་ན་སྔས་ནས་སླེབས་ཚར། ཁོ་ག་བ་ནས་འཛུལ་ཡིན་ན་ཁོ་སྔས་ནས་ལས་ཀ་བྱེད་དོ། ཕོ་གསར་སྙིང་རྗེ་གྲྭ་ལོག་ཅིག་འདུག་ལས་ཀ་དཔེ་མང་པོ་བྱེད་ཚར་ཞིག་སྔས་མ་ནས་དཔེ་ལས་ཀ་ཤུགས་ལས་བྱེད་མཁན་དེ་འདྲ་ཞིག་ཨ་ནི་ཁོ་མཉམ་པོ་ཡང་བསྐྱར་རྒྱ་གར་ཅིག་འདུག་ད་ངས་ག་པར་ཁྲིད་དགོས་ལབ། ནིའུ་ཇར་སི་འགྲོ་ཡ་རེད་ཟེར། ཨ་ཁོ་ཚོ་ཐག་རིང་པོ་མ་རེད། ནིའུ་ཇར་སི་རེད་རེད་ཟེར། ཆུ་ཚོད་1་དང་ཕྱེད་ཀ་རེ་གཅིག་ནིའུ་ཇར་སི་གི་མཐའ་མཚམས་དུ་རེད་ཤག་དེ་ནིའུ་ཡོག་དང་དེ་བར་ལ་འགྲོ་དགོས་རེད་ཟེར། གཅིག་ཁྲིད་སོང་དུས་ཝན་འདི་ནག་ཁུང་ནག་རྐྱང་ནང་ལོགས་གད་སྐུ་ཅིག་མི་འདུག་དབུགས་བཏང་ཡ་དེ་རེད། སྒེའུ་ཁུང་དང་གད་སྐུ་ཅིག་འགྲོ་ཡིན། རྐུབ་ནང་ན་འགྲོ་ཡིན་ཡ་གི་སླེབས། སྦྱིན་བདག་དེ་ང་ཚོ་གསུམ་པབ། ཨོ་ཁེ་འདི་བྱེད་དགོས་རེད་ད། ཨོ་ཁེ་ཟེར། ཁོ་སྤུ་གུ་དེ་མིང་ལ་ཁོ་རྙིང་པར་འདུག་ཨོ་ཡ་ལ་ཁོ་འགྲོ་ཤག་ཁོ་རང་ཡང་ལས་ཀ་གཞན་པ་འདྲ་བོ་ཅིག་ཀོན་ཊེག་ཡོད་ཀྱི་རོ། གཅིག་ལྟ་ཡིན། ཁང་པ་གཅིག་ནང་ལོགས་ལ་བེ་སི་མེན་ཊི་ལབ་ཀྱི་རོ། ང་ཚོ་དེ་ལ་ནི་བེ་སི་མེན་ཊི་ལབ་ཀྱི་རེད། བེ་སི་མེན་ཊི་གི་ས་དོང་བྲུ་ཡ་རེད་ཤག་ད། འོག་གི་ཁང་པ་གི་འོག་ལ་ཁང་པ་བཟོ་གི་རེད། ཁང་པ་འོག་དེ་ས་དོང་བྲུས་ནས་ད་ཆེ་རུ་བཏང་ཡ་ཡ། སི་ལིང་དེ་མཐོ་རུ་བཏང་ཡ་ཆེད་དུ་འོག་དོང་བྲུས་རེད། ཁང་པ་ཁོ་རང་མཐོ་རུ་བཏང་ཡ་ཡོད་མ་རེད། ཡང་མིན་ཤི་དགོས་རེད་གང་ཟག་ད་དེ་དོང་བྲུས་ནས། དོང་བྲུས་ནས་སྒོ་མི་འདུག་སྒོ་ཅིག་བཟོ་རྒྱུ་རེད་ཤག་དེ་བེ་སི་མེན་ཊི་གི་སྒོ་དེ། ཨ་ནི་སྒོ་ཨི་ཁུང་སྤུ་དགོས་རེད་བ། གྱང་བཀོག་དགོས་རེད་བ། དེ་ཚོ་ཚང་མ་བྱེད་རྒྱུ་རེད་ཤག་དང་པོ་ཉིད་ས་བཀོག་དགོས་འདུག་ས་དེ་ག་ནས་བཀོག་འདུག་སྒེའུ་ཁུང་ཆུང་ཆུང་ཞིག་འདུག་བེ་སི་མེན་ཊི་སྒེའུ་ཁུང་། སྒེའུ་ཁུང་དེ་ལམ་ཁ་ཕྱི་ལོགས་འདུག་ལྟ་ན་ལམ་ཁ་གོམ་པ་རྒྱག་ས་ཡོད་རེད་བ། དེ་འདྲའི་ཟུར་དེ་ལ་སྒེའུ་ཁུང་དེ་རེད་བ། ད་འདི་ནས་ཡར་འགྲོ་ན་སྐས་འཛེག་ཡར་འཛེག་དེ་ནས་སྒེའུ་ཁུང་ནས་མར་འདུག་སྦྲུལ་འདྲ་བོ་མར་ཐོན། དེ་ནས་ཕར་ཕྱི་ལོགས་ཐོན། འདི་འདྲ་བྱེད་དགོས་རེད་བ། ཡ་ཁོ་རེ་ད་ཁྱོད་འདི་བ་ཊན་འདི་ཁྱེར་ས། བ་ཀེ་ཊི་ལྕགས་ཀྱི་བ་ཀེ་ཊི་འདུག་བ། ཡ་ཡ་ལན་ཁོ་གི་ལྕགས་བ་ཀེ་ཊི་འདི་ཁྱེར་ཤོག་ལབ་སོང་། ད་ཕ་ནས་དང་པོ་འདི་ཁྱེར་ལབ་སོང་། གཅིག་ལན་ཡ་སྟོང་པ་ཁོ་རང་ལྗིད་ཁོག་ཞུ། ཨ་ད་དཀོན་མཆོག་གསུམ་ད་ལས་ཀ་འདི་འདྲ་ག་འདྲ་བྱེད་དགོས་ནས་བསམ་སོང་། ད་དེ་ཡོང་ཡ་རེད་མི་འདུག་བསམ་སོང་། སྟོང་པ་ཁོ་རང་ལྗིད་ཁོག་ད་ས་བླུགས་ན་ག་བྱེད་དགོས་རེད། ད་འཁྱོག་གི་རེད་ད། ཨ་ད་དཀོན་མཆོག་ཏེས་མགོ་ཡུ་འཁོར་སོང་། ཡིན་ན་ད་བསྡད་ཤག་འདི་ནང་ལ་འཁྱེར་ས་དང་འགྲོ་ས་དང་སྐས་འཛེག་ཅ་ལག་འཁྱེར་དགོས་རེད་གང་ངས་ཤེས། ད་མར་འཛུལ་ཡ་ལན་ཅིག་མར་འཛུལ་ས་བླུགས་དགོས། ས་བླུགས་སོང་། ཨོ་ཁོ་རེ་འདི་བཀྱག་ཐུབ་མི་འདུག་ཁོ་རེ་འདི་ཕྱེད་ཀ་བླུགས་དང་ལན་བ་ཊན་ཕྱེད་ཀ་བཟོས་ཡིན། བ་ཀེ་ཊི་ནང་ཕྱེད་ཀ་མ་གཏོགས་ཡོད་མ་རེད། གཅིག་བཀྱག་ཡིན། གཅིག་འཁྱེར། ཨོ་དཀོན་མཆོག་གསུམ་དངོས་གནས་ཐོན་ཚར་སོང་། དེ་ནས་ཕྱི་ལོགས་ཐོན་མ་ཐོན་བར་དུ་ཐང་ཆད་ཚར་སོང་། ཡང་བསྐྱར་གཉིས་པ་ཅིག་ཨོ་ཡིན། གཉིས་པ་བྱུང་དུས་དེ་ནས་བརླ་ཤ་ཚང་མ་འདར་སིག་རྒྱག་ཡོང་གི་འདུག་ཨོ་ད་མི་འདུག་ཆུ་ཚོད་1་ལས་ཀ་ཕྱིན། ད་རེ་བ་མི་འདུག་གཡུག་ཤིང་། ཁོ་རེ་ང་འགྲོ་གི་ཡིན་ད་ལན། ཨ་ད་ཁྱོད་དེ་འདྲ་མ་བྱེད་ཟེར། ཇོ་རིན་པོ་ད་རེས་ཉི་མ་གཅིག་བསྡད་ཟེར། ད་ཉི་མ་གཅིག་ད་འགྲིག་འགྲོ་གི་རེད་ཡ། ཁྱེད་རང་སྒོར་མོ་100་དང་ག་ཚོད་ཅིག་སྤྲད་ཀྱི་འདུག་ཨ། ཉི་མ་གཅིག་ལ། ཞོགས་ཀས་ཆུ་ཚོད་8་པ་ནས་5་པ་བར་དུ་དེ་འདྲ་རེད་ཤག་དེ་ནས་ཨ་ཡོང་ས་མ་རེད་ལན། འོ་ད་ཁྱོད་འདི་ངས་བྱེད་འོ་ས། ཁྱོད་རང་ས་བྲུས་ས། ད་ངས་ས་བྲུས། ས་ཏོག་ཙེ་དེ་རེ་རེ་བྲུས་འདུག་སྐེད་པ་ཚང་མ་འཐོར་འགྲོ་གི་འདུག་འོ་ད་འདི་ལུང་དེ་རེ་རེ་མི་འདུག་ང་ཟ་ཡ་མ་རག་ན་འདི་བྱེད་ཀྱི་མེད་ལེ། འོ་ང་འགྲོ་གི་ལེ། བཞག་ཡིན། ད་མར་ཕྱི་ལོགས་ཐོན་ཕྱིན། དེ་ནས་ཐོན་འགྲོ་འདུག་གང་ལ་ཁོ་སྦྱིན་བདག་སླེབས་སོང་། ཚུར་སླེབས་སོང་། འོ་ཁྱོད་ག་པར་འགྲོ་གི་ཟེར། ང་ལས་ཀ་བྱེད་ཡ་མེད་འགྲོ་ཡ་ཡིན་ལེ། ནང་འགྲོ་ཡ་ཡིན་ལེ། ད་དེ་འདྲ་མ་བྱེད། ད་རེས་གཅིག་པུ་བྱེད་ཟེར། ཁྱོད་རང་ད་ཁྱོད་རང་དེ་འདྲ་མ་བྱེད། གཙང་མ་བཟོས་ཟེར། ཡ་མེད་དེ་གཙང་མ་ག་རེ་གཙང་མ་བཟོས་ན་ཆུ་ཚོད་ཕྱེད་ཀ་ལས་ཀ་མ་གཏོགས་མི་འདུག་ར། དེ་ང་ག་བྱེད་དགོས། ང་དེའི་ལས་ཀ་བྱེད་དུས་ཙམ་པ་བྱེད་ཀྱི་མེད་ལེ། ད་ཁྱོད་རང་བསམ་བློ་ད་རེས་གཅིག་པུ་བསྡད་ཟེར། ཨ་མེད་ལེ་ང་། ཁོ་མར་འོག་ལ་འགྲོ་སྐད་ཆ་བཤད་ག་འགྲོ། དེ་ཤུགས་པ་ང་ཐོན་ཅིང་། གཅིག་གཅིག་ཕྱི་ལོགས་འགྲོ་ཡིན་རོ། མི་སུ་གཅིག་མཐོང་ཡ་མི་འདུག་ཕྱི་ལོགས་ལ། པད་ཁོ་རང་neighborhood, quiet neighborhood རེད་ཤག་ཨ་ནི་ གཅིག་ལྟ་ཡིན་བྷ་སི་ཊེ་ཤན་འདྲ་བོ་ཅི་ཡང་མི་འདུག་ཨ་ནི་ཡར་གོམ་པ་རྒྱག་ནས་དགའ་རོགས་འགྲོ་ཡིན། གཅིག་ལྟ་ཡིན་བྷ་སི་ཊེ་ཤན་ཆུང་ཆུང་ཞིག་འདུག་གཅིག་འགྲོ་ཡིན། མི་ཞིག་སླེབས། ཧེ་ལབ་ཡིན་ར། ངེད་ཀྱི་དེ་བྷ་སི་ད་ལྟ་ང་ནིའུ་ཡོག་སི་ཊེ་ཤན་ལ་འགྲོ་ཡིན། འདི་ནས་ཕར་བྷ་སི་ག་རེ་ཡོད་ལབ་ཡིན། ནོ། ཡ་ཕྱི་མ་འགྲོ། ད་མི་སླེབས་ཀྱི་མི་འདུག་ཡང་བསྐྱར་ཆུ་ཚོད་1་སྒུག་ཡིན། བྷ་སི་ཞིག་སླེབས། གྲོང་གསེབ་ནང་ལ་བྷ་སི་འགྲོ་ན་དཔེ་རྒྱུན་རིང་པོ་འགོར་གྱི་རེད། སླེབས་ཆུ་ཚོད་1་2་སྒུག་ནས་འགོར་གྱི་རེད། འོ་དེ་སླེབས་རྒྱུ་དེ་སྐད་ཆ་དྲིས། ང་ནིའུ་ཡོག་རུ། ཨོ་ཁྱོད་རང་ད་འདི་ནས་ད་ལྟ་དང་པོ་ཉིད་ལ་འདི་ནས་བྷ་སི་དེ་འཇུས་ནས་ཆུ་ཚོད་ཕྱེད་ཀ་ག་བ་ཅིག་འགྲོ། དེ་ནས་ཕར་སྐྱོད། དེ་ནས་ནི་སི་ཊེ་ཤན་ཅིག་སླེབས། སྒོ་ནས་ཤི་ད་དེ་ཡོང་ཡ་རེད་མི་འདུག་བསམ། དེ་སྒང་ལ་པེ་ཤ་ཞིག་འཁྱེར་ཡོད་མ་རེད། ད་ཡོང་ཡ་རེད་མི་འདུག་པེ་ཤ་ཏོག་ཙམ་ཡོད། དཔེ་ཐག་རིང་པོ་ཆགས་བསྡད་འདུག་ཨ་དེ། ཨ་ནི་མར་རང་འཇགས་ལོག་ཕྱིན། ལས་ཀ་བྱེད་ས་འདི་ལ་ཟུར་བསྡད་དེ་ད་ཤིང་སྡོང་འདི་གི་འོག་ལ་ཉལ། ད་ཆུ་ཚོད་5་པ་བར་དུ་ཉལ་བསྡད། ད་དེར་བསྡད་དེ་ལྷོད་ལྷོད་ཕྱིན། ད་སྦྱིན་བདག་འདི་ཕ་གི་འདི་སྦྱིན་བདག་འདི་ལས་ཀ་བྱེད་དེ་ཤི་ད་ཁོ་མི་ཤོར་ཆགས་ར། ད་ཁྱོད་ཏིས་ཏིས་བྱེད་ཐུབ་ན་འགྲིག་ས་རེད་ཟེར། བྱེད་ན་འགྲིག་ས་ཟེར། ང་ཏིས་བྱེད་ཐུབ་ས་མ་རེད་ལབ། ཡིན་ནའི་ངས་ཁྱོད་རང་རོགས་པ་བྱེད་དགོས་ལབ། ཆུ་ཚོད་1་བྱེད་ཐུབ་ཐུབ་བྱེད་དགོས་ལབ་ཡིན་ར། ཆུ་ཚོད་ཕྱེད་ཀ་ཕྱིན་ཡང་བསྐྱར་དཀའ་ལས་བརྒྱབ་ནས་མི་འདུག་བཀྱག་ཐུབ་མི་འདུག་ལྗིད་ཁོག་ལྗིད་ཁོག་ལས་ཀ་བྱེད་མྱོང་ཡོད་མ་རེད། ས་བཀྱག་ཡ་ས་གང་བ་ཀེཊ་ཁོ་རང་ལྗིད་ཁོག་ཞུ་ག་བ་བཀྱག་ཐུབ། ཡ་སྐས་འཛེག་འཛེག་ཡོང་དུས་བརླ་རྐང་པོ་རོ་འདར་སིག་རྒྱག་ཡོང་འདུག་གོམ་པ་ཡག་པོ་རྒྱག་ཐུབ་མི་འདུག་འོ་དེ་འདྲ་འདུག་ར། དེ་ནས་འདི་དགོང་དག་ད་ཕར་ལོག་ཕྱིན། ཁོས་ཀྱི་སྒོར་མོ་30་40་སྤྲད། མི་དགོས་མི་དགོས་ལབ། ཡིན་ནའི་སྤྲད་མི་སྦྱིན་བདག་ཡག་པོ་ཞུ་འདུག་ང་གཉིས་ཆུ་ཚོད་1་2་མ་བྱེད་ཡོད་མ་རེད། སྒོར་མོ་30་སྤྲད་མི། ཨ་ཕྱིན། ད་སང་ཉིན་འདི་ལ་རོགས་པ་དེ་ཚོ་སྐད་ཆ་བཤད་བྱེད་ཚོ་ཉི་མ་གཅིག་ང་ཚོ་དེ་ནེག་སི་ཌེ་དེ་རེད། ང་ཚོ་རོགས་པ་མང་པོ་ཞིག་འཛོམས་འཛོམས་བྱེད་བྱས་དགོང་དག་དེ་འདྲའི་འཛོམས་འཛོམས་བྱེད་ཧ་ཧུ་ལ་བསྡད་དེ་དུས་དེ་ནས་ཁོང་ཚོས་སྐད་ཆ་ང་ཚོ་ཌིས་ཀ་སི་བྱེད་དུས་ཉམས་མྱོང་དང་མ་སོང་ན་ཁོང་ཚོ་གིས་བཤད་ཡོང་དུས། ཁྱོད་ར་ལས་ཀ་ཡོད་རེད་ས། ལས་ཀ་ཨེ་ཇེན་སི་དེ་འདྲ་ཡོད་རེད། ཨེ་ཇེན་སི་ལ་ཀེ་ཤི་པེ་ཤ་སྤྲད་དགོས་འདུག་ཕ་གི་ལ། ཨེ་ཇེན་སི་ཅིག་ལས་ཀ་ག་རན་ཊི་སྤྲད་ཀྱི་འདུག་ཨ་ནི་ལས་ཀ་ག་རེ་དགོས་ཡོད་ན་འདུག་ཕ་གི་ལ། འདྲ་མི་འདྲ་འདུག་ད། ཤེཕ་དང་དེ་ནས་ཁ་ལག་བཟོ་ཡ་དང་ཐ་ལི་བཀྲུ་ཡ་ལ་ཡ་ད་ལྟ་བེ་ཤོ་དེ་ཚོ་རེད་ཤག་ལས་ཀ་གཞན་མི་འདུག་ཚོང་ཁང་གྷོ་རོ་སི་རི་འདུག་ཀེ་ཤེར་འདུག་ད་ཉི་མ་དང་པོ་དེ་ཨེ་ཇེན་སི་ཕྱིན། ཁྱོད་ག་རེ་ཤེས་ཀྱི་ཡོད། ག་རེ་ཤེས་ཀྱི་ཡོད་ལབ་དུས་དང་པོ། ང་ག་གེ་ཤེས་ཀྱི་མེད་ལབ། ང་ལྟ་ན་ངས་ཤེས་ཀྱི་རེད། ལས་ཀ་ཐ་ལི་བཀྲུ་ཡ་དེ་ཚོ་ཤེས་ཀྱི་རེད། ཡིན་ནའང་ཐ་ལི་བཀྲུ་ཡ་བྱེད་མི་གཞན་པ་དེ་འདྲ་ཡོད་ལབ། གཞན་པ་ག་རེ་ཤེས་ཀྱི་ཡོད། ཤེཕ་ཤེས་ཀྱི་ཡོད་ས། མ་བྱན་ཀུག་བྱེད་ཤེས་ཀྱི་ཡོད་ས། ཀུག་བྱེད་ཤེས་ཀྱི་མེད་ལབ། དེ་འདྲ་བྱེད་དུས་ང་ལ་ད་ཅོའི་སི་དཔེ་མང་འདུག་མགོ་འཐོམས་ལོག་ཕྱིན། ཡང་རོགས་པ་དེ་ལ་ག་བ་ག་བ་ཁྱོད་ལས་ཀ་ཆོག་འདིའི་ལུང་པ་ལ་སླེབས་ན། ཤེས་ཀྱི་མེད་ལབ་ཡོད་མ་རེད། ཤེས་ཀྱི་ཡོད་ལབ་ཡོད་ས། ད་ཚང་མ་ཤེས་ཀྱི་ཡོད་མ་གཏོགས་མེད་ལབ་ཡོད་མ་རེད། ཁྱོད་རང་ཁ་ལག་རག་གི་མ་རེད་ད་ས། འོ་ཡ་ལབ་ཡིན། སང་ཉིན་དེ་གཅིག་འགྲོ་བྱས་ཡ། གཅིག་འགྲོ་དུས་ཕ་གི་གྷོ་རོ་སི་རི་སི་ཊོར་གི་ལས་ཀ་རེད་ཤག་ཀེ་ཤར་ཤེས་ཀྱི་ཡོད་ས། ཀེ་ཤར་ད་ལས་སླ་པོ་རེད་བ་བསམ་སོང་། ཡ་པེ་ཤ་སྤྲོད་ལེན་བྱེད་རོགས། ད་དྲན་ཡོད་མ་རེད། ད་སླེབས་ཚར་བྱེད་དུས་གང་ལ་ཏེས་ཅིག་ག་ལོར་ད་ཤེས་ཀྱི་ཡོད་ལབ་ལབ་ཡོད་དེ་སེམས་པ་ན་བཞག་གཅིག་འགྲོ་བྱེད་དུས་ཤེས་ཀྱི་ཡོད་ལབ་བྱེད་རོགས། པེ་ཤ་སྒོར་མོ་50་རེ་གཅིག་སྤྲད་འོ་དུ་ཕ་གི་ཨེ་ཇེན་སི་དེ། ཡ་གི་གཅིག་ཕྱིན། ཡ་གི་འགྲོ་དུས་ལས་ཀ་སྤྲད། ཇུ་ཝིཤ་གི་གྷོ་རོ་སི་རི་སི་ཊོར་འདྲ་བོ་ཞིག་འདུག་ད་དེ་ལ་ཅ་ལག་ཙག་ཙིག་འདྲ་མི་འདྲ་བཙོང་། ཇུ་ཝིཤ་ཇུ་ཝིཤ་རེད་བ། ད་འཛམ་བུ་གླིང་ན་ཧ་གོ་ར། པེ་ཤ་1་ནས་པེ་ཤ་10་ག་འདྲ་བཟོ་དགོས་མེད། དེ་འདྲ་བྱེད་མཁན་དེ་འདྲ་རེད། ཚང་མ་བཀྲ་ཤིས་བདེ་ལེགས། ད་ཁྱེད་ཚོ་ངེད་ཀྱི་མིང་དེ་འདྲ་སྟོན་ཐུབ་མི་འདུག་ཨ་ནི་ཐུགས་རྗེ་ཆེ། ཁྱེད་ཚོ་དེ་འདྲ་དཔེ་མང་པོ་དོན་ཡག་མ་དེ་བྱེད་དུས་ཡག་པོ་མཐོང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སི་ཊོར་འདི་ལ་འགྲོ་དུས་ཇུ་ཝིཤ་དེ་མི་དེ་ང་ལ་མིག་ལྟ་ལབ་སོང་། ང་ལ་ཝ་ཆི་ལབ་སོང་། ཨོ་ཁེ་ལབ། ཁོས་གི་མི་དེ་འདྲ་ཨེ་འདྲ་ལབ་པ་སོང་། How can I help you? ད་ཁོས་ལྟ་སོང་། ཨ་ནི་ཁོས་གི་སྐད་ཆ། Hi, how are you? How can I help you? ཨོ་དེ་སྐད་ཆ་ནོར་མལ་སྐད་བཤད་དེ་རི་སིབ་བྱེད་ཡས་ཀྱི་རོགས་འདི་ལབ། ཨ་ནི་པེ་ཤ་སྤྲད་དུས་ཁོས་གི་སག་ལེན་རོགས། ལམ་སང་ལམ་སང་པེ་ཤ་ག་ཚད་ནས་འདི་ཏྲ་ར་ཏྲག་ནེམ་ཏྲག་ནེམ་རོགས་ཁ་ཕྱེ། འགྲོ་ཁ་པེ་ཤ་ཏག་ཏག་ཏག་ལེན་ཏུག་སྤྲད་དུ་རོགས། Do that way ཟེར་ང་ལ། ཨོ་ཁེ་ལབ། ད་ཁོ་ང་ལ་སྤྲད་རྩིས་སྤྲད། མི་གཅིག་མི་གཉིས་སླེབས། མི་གཅིག་འདུག་སླེབས་པ་དང་དེ་དུས་འཚང་ཁ་མི་འདུག་ཤི་ར། མི་གཅིག་སླེབས་པ་དང་ནི་པེ་ཤ་དེ་ངས་དཀྲུག་ར་འདུག་གཅིག་ཅེག་བྱས་ནས་ལྟ་ཡིན་ར། སྒོར་མོ་15་16་དེ་ཚར་ཟེར་ཤ་དེ་བྱས་ནས་པེ་ཤ་ལྷག་མ་དེ་སློག་འདུག་ད་པེ་ཤ་5་དང་པེ་ཤ་10་ནོར་གི་འདུག་བ། པེ་ཤ་5་དེ་ཆེ་ཡ་བྱས་པེ་ཤ་10་དེ་ཆུང་བ་འདུག་བ། ཨ་རི་གི་པེ་ཤ་ཌའིམ་དང་ནི་ཀལ། ད་འདི་ཧ་གོ་གི་མ་རེད་ད་ངས། ད་པེ་ཤ་ལྔ་དེ་འདྲའི་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་ད་འདི་ག་རེ་ཡིན་བསམ། དེ་འདྲའི་ལྟ་ཞིག Oh my God, oh my God, ཁོ་བྷ་ལཌ་པེ་ཤར་འཕར་ནས། ཇུ་ཝིཤ་དེ། ཁྱོད་ངའི་དུས་ཚོད། You killing my time, sir. Time is money, you know that? So ཇོ་ཁོ་དང་པོ་ཁོ་རང་བཀའ་བཀྱོན་དེ་བཏང་ཚར། Okay, okay, okay ལབ་ཡིན། Don't worry ལབ་ཡིན། ཡང་ཡང་ཇོ་གཉིས་པ་དེ་ཕྱིན་རོ། ད་གཉིས་པ་དེ་བྱེད་དུས་ངས་ད་ཁོ་ལྟ་བསྡད་ཀྱི་འདུག་དངངས་སྐྲག་ལངས་འདུག་པེ་ཤ་ག་ཚད་རེད་ཅིག་ཀློག་དགོས་འདུག་དེ་རྒྱ་ཕ་གི་ལ་ཡིན་ན་དཀྲུག་ར་དཔེ་མང་པོ་ཀློག་ཡ་ཡོད། ད་དེ་པེ་ཤ་67ལབ་ཡ་དང་66ལབ་ཡ་དང་69། 69། 59དེ་འདྲ། འདི་དཔེ་རྙོག་དྲ་ཡོད་རེད། ད་དེ་པེ་ཤ་དེ་པེ་ཤ་ལྔ་དང་པེ་ཤ་10ངོ་མ་ཤེས་ད། དུས་རྒྱུན་དོ་སྣང་སྤྲད་དགོས་མ་རེད། ཌོ་ལར་མ་གཏོགས། ཨ་ནི་ངས་ཀྱི་ཚོད་དཔག་ཁོ་རང་བྱས་ནས་རོ། ཐག་ཐག་མགྱོགས་མགྱོགས་ལན་ཏག་ལན་སྤྲད་ཤེས་པ། ཁོས་ཀྱི་ལག་པ་ན་འདུག་བླུགས་པ་དང་ལྟ་བ་དང་། སྤྲད་ཡོད། ཁོ་ཡག་པོ་ལྟ། ག་འདྲ་བྱས་ན་བསམ་འདུག་ཁོ་དཔེ་མགྱོགས་པོ་ཕྱིར་རོགས་ངས་སྤྲད་ཤེས་རོགས། ངས་པེ་ཤ་ལྔ་10ཁྱད་པར་འགྲོ་ན་གལ་ཡོད་མ་རེད་བསམ་འདུག་དེ་མི་དེ་ཉར་གིན་ཉར་གིན་ཚོང་བ་རྫིག་པོ་ཏག་སྤྲད་ཤེས་པ། ཁྱེད་མེད། Thank you ལ་འགྲོ། Yes, excuse me, ma'am ལ་ལམ་སང་ཁོས་སྐད་བཏང་། ཁྱེད་ཚོ། How much he gave you བསམ། ཨ་ནི་ཁྱེད་མེད་དེ་ལག་པ་སྟོན་ཟེར་ནས་པེ་ཤ་15ཐེ་བ་སྤྲད་ཤག་ད་ཁོ་རླུང་ལངས་ནས་ཁོ་མགོ་ཕུག་ནས་ཡར་འགྲོ་མར་འགྲོ་ཁོ་དེ་ཞིག་རོ། Okay ཟེར་རོ། You go, so you go downstairs, let's downstairs go pick up all the pop up ཟེར། ད་འདི་ད་ལྟ་འདི་ཡོད་ང་ཚོ་ཀོག་དང་ཨ་ནི་ཀེན་དེ་འདྲ་བཏུང་ཡས་རིགས་ཅིག་ཡོད། ད་ཝོལ་བེ་སི་མེན་ཊི་ལ་འདུག་འདི་ཕི་རིཇ་ནང་བརྒྱངས་ཟེར། ད་ཁྱོད་འདི་ལས་ཀ་ཡོང་ཡ་རེད་འདུག་ཟེར། ཁོ་རྣམ་རྟོག་ཟ་སྟངས་ལ། ཁོ་ཨེ་འདྲ་བྱེད་དུས་མགོ་ཕུག་ནས་ཡར་འགྲོ་མར་འགྲོ་ཁོ་བྷ་ལཌ་པེ་ཤར་དཔེ་འཕར་ནས། དེ་ནི་ད་ང་འདི་དྲན་ར་གད་མོ་ཞིག་ཤོར་འདི། ཁོ་བྷ་ལཌ་པེ་ཤར་འཕར་བྱས་ད་ང་ཝར་ལས་ཀ་བྱེད། ཡར་ཁྱི་མར་ཁྱི་ཨོ་རི་འཁྱག་སྒམ་ཆེན་པོ་ཞོ་དུ་འདི་ན་ཨོ་རི་ཨོ་རི་པོབ་དེ་32རེད་ག་ཚོད་ཅིག་ཡོད་རེད་འདི་ན། Three dozen, I think. འདི་ཁྱི་ནི་ཡོང་རོགས། ཨ་ནི་ཁོས་གི་གཅིག་གཅིག་ཁྱི་ན་ལྗིད་ཁོག་སུ་འདུག་གཅིག་གཅིག་ཁྱི་ནི་ལེན་ཡ་འོག་ནས་ཡ་སྐས་འཛེག་འཛེག་ཨ་ནི་ཡ་ཨོ་བེ་སི་མེན་ཊི་རེད་ད་ཡ་སྒང་ལ། འདི་ན་རྒྱང་ཡིན་ད་ཕི་རིཇ་ན་རྒྱང་། གཅིག་ཁྱི་ལ། No, two at a time ལ། Don't you know? You don't understand, sir. Time, time དེ་འདྲ་རེད། ཁོ་པད་ཁོ་རང་དུས་ཚོད་ལ་ཁོ་རང་འདི་བྱེད་དོ། ད་ཁུ་ཆེ་ཁོ་རྔམ་དྲག་སྐར་མ་གཅིག་གཉིས་ལ་རོ་པད་ཁོ་རང་ཁོ་དྲན་པ་བརྒྱལ་རོགས་བྱེད། དེ་ནས་གཉིས་ཁྱི་རོ་གཉིས་ད་ལྗིད་ཁོག་ཞུ་དུ་མི་འདུག་བརླ་ཤ་ཁོ་རང་བརྡབ་གསིག་རྒྱག་དུ་མི་འདུག་དེ་ནས་འདི་ཕྱིན་ག་ས་ཡར་སླེབས་པ་དང་ཁོས་གི་རོ། Okay, you fired ལ། Thank you ལ་ཡིན། ངས་ཕ་ཡར་ལབ་ན་རོ་ད་ཀལ་ཅར་ཤོག་རོ། You fired ལབ་ན་ཁྱོད་པི་ཡིན་ལབ་དགོས་རེད་ད། ཕ་རྒྱུགས་ལབ་དགོས་རེད། ངས་Thank you ལབ་ཡིན། ག་ཟེར་ན། You fired ལབ་ན་ཁྱོད་དཀོན་མཆོག་གསུམ་ལས་ཀ་མེད་འདྲ་བོ་བྱེད་ཀྱི་འདུག་ལབ་ཀྱི་འདུག་དྲན་རེད། ངས་Thank you ལབ་ཡིན། ངས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ད་ཁྱོད་དཔེ་མགྱོགས་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་བསམ་སོང་། ད་འདི་བསྟོད་ར་བཏང་གི་འདུག་བསམ་སོང་། ངས་Thank you ལབ་ཡིན། ཁོ་རྣམ་རྟོག་ཟ་དོ། ཅེ་ལ། You get out ལབ་སོང་ང་ལ། ང་ You fired ལབ་ར་ཚིག་དང་པོ་འདི་ཧ་གོ་སོང་། ཨིན་ཇི་གི་ཚིག་གསར་བ་འདི། Practical experience ང་འོ་འདིར་ད། You fired ལབ་སོང་། ཨ་ནི་ངེད་ཀྱི་ཕ་ཡར་འདི་གོ་བ་འདི་ག་རེ་ལེན་རེད། ཁྱོད་ལས་ཀ་མེད་འགྲོ་འབའ་བ་འགྲོ་བྱེད་ཀྱི་འདུག་ཟེར། འདི་གོ་བ་ལེན་ངས། ཁོའི་པི་དོ་ང་ལ་ Get out ལབ་ཟེར། ཁ་ནས་འབོ་བ་ཐོན་འདི་ག་རླུང་ལངས་ཡོད་གོ། ཨ་ནི་ཉི་མ་ཕྱེད་ཀ་གི་པེ་ཤ་ཅིག་ཨེན་ཝེ་ལོབ་བཞག་ཤག་ཊེ་བལ་བཞག་ཤག You get out ལབ་ཟེར། Okay, thank you ལབ་ཡིན། འདི་ཁྱི་འགྲོ་བཞིན། འོ་དེ་འདྲས་ད་ངེད་ཀྱི་ལས་ཀ་དེ་འདྲས་བྱེད་བྱེད་ངེད་ཀྱི་ཉམས་མྱོང་དེ་འདྲས་བསགས་སོང་ར། དེ་ནས་འདི་ལས་ཀ་འདི་གཡུག་ད་ལས་ཀ་ཙག་ག་ཙིག་ཞེ་དྲག་འདི་རྗེས་ལ་གྷོ་རོ་སི་རི་ཨའོ་ཤེས་ཀྱི་ཡོད་ལབ་ཡ་མི་འདུག་ལས་སླ་པོ་མི་འདུག་དེ་ནས་དང་པོ་སོ་སོ་ཏོག་ཙམ་ཀལ་ཅར་ཧ་མ་གོ་ན་དེ་གི་བརྡབ་གསིག་མང་པོ་ཐེབས་བྱས་སོ་སོ་ལ་མགོ་རྙོག་ཆགས་ཡ་དང་དེ་འདྲ་རེད་ཤག་དེ་ནས་ད་ལཱ་སི་ལ་ཊུའིན་ཊ་ཝར་ལུག་ཡས་དེ་གི་གནས་ཚུལ་སླེབས་ད་ཆགས་སོང་ཨ། དེ་དུས་ང་ཕ་གི་ཡོད་ཨ། ཨ་ནི་ད་ང་ཨ་རི་ལ་ཟླ་བ་དྲུག་དེ་ལོག་ཡས་ཡིན། ང་རྒྱ་གར་ལ་བསྡད་རྩིས་དེ་འདྲ་མེད་སྤྱིར་བཏང་གི། ད་ཊུའིན་ཊ་ཝར་དེ་ལུག་རྙོག་དྲ་ཆགས་འདུག་ག་ལ། འདི་མ་ལུས་གཉིས་འདི་ལ་ད་ཁོ་འོ་འདི་གི་ལས་ཀ་རྗེས་ལ་བདུན་ཕྲག་ཁ་ཤས་རྗེས་ལ་ང་ལས་ཀ་ཡག་པོ་ཞེ་པོ་ཅིག་རག་སོང་། གླ་ཆ་ཆེན་པོ་བྱས། ལས་ཀ་ཡག་ཁྱི་གི་ད་ལྟ་ཁྱི་ཊེ་རེ་ནིང་སྤྲད་ས་དེ་འདྲ་ཆེན་པོ་དེ་འདྲ་རེད་ཤག་འདི་ནང་ལ་ཀམ་པུ་ཊར་ནང་ཝེཊ་ཌེ་ཊ་ཨེན་ཊི་རི་ཕིཌ་བྱས་རེད། ད་ཁྱི་གི་སྐོར་ལ་ཁོང་ཚོས་ཀྱི་ད་ཁྱི་གི་ཨེག་སི་པར་ཊི་འདུག་དེ་འདྲའི་ཊེ་རེན་ཁྱི་སློབ་གྲྭ་རེད། ད་དེ་ཁྱི་སློབ་གྲྭ་རྡོག་རྡོག་བཤད་ན་ཁྱི་སློབ་གྲྭ་སློབ་སྦྱོང་བསླབ་ས། ཨ་ནི་མི་ཉར་མཁན་ཚང་མ་དེ་ལ་ཁྱི་ཁྲིད་ཡོང་། ཁྱི་མི་གུང་སེང་འགྲོ་མཁན་ཡོད་ན་ཁྱི་དེ་ཚོ་དེ་བཞག་ཨ་ནི་སློབ་སྦྱོང་སྤྲད། ཆབ་གསང་བཏང་སྟངས་བསླབ་སྟངས་དེ་ཚོ་ཚང་མ་བསླབ་ཀྱི་རེད། དེ་ལ་སྐད་ཆ་ནོར་མལ་དེ་ཚོ་ཚང་མ་བསླབ་ཀྱི་རེད་ཁོང་ཚོ། འོ་དེ་ཚོ་སྐད་ཆ་ཁོང་ཚོ་གི་རེ་རེ་ལ་པྲོ་ཕའིལ་ཡོད་རེད། མི་ཁྱི་རེ་རེ་གི་མིང་དང་ཚང་མ་ཡོད་རེད་ཌི་ཊེལ། ཨ་ནི་ཁྱི་དེའི་སྐོར་ལ་ཚང་མ་བྲིས་དགོས་རེད། ཁོང་ཚོ་གིས་བྲིས་རོགས། ངས་ཕིཌ་བྱས་རེད་ཝེབ་ནང་ལ། དེ་ཀམ་པུ་ཊར་ནང་ཚང་མ་ཕིཌ་བྱས། སྒོར་མོ་16་ཙམ་རག་གི་རེད་ང་ཀེ་ཤི་དེ་དུས། ལོ་2000་སྔོན་སྐད་ཆ་རེད་ད། དེ་དུས་རོ་ཨ་མེ་རི་ཀ་ལ་ཌོ་ལར་ག་ཚོད་རག་གི་རེད་ལབ་ན་ལས་ཀ་བྱེད་དུས་སྒང་སྒོར་མོ་6་དང་ཨ་ནི་8། སྒོར་མོ་7་དེ་ལྷག་མ་རེད་ལས་ཀ། ཨ་ནི་ང་སྒོར་མོ་16་ཙམ་རག་དུས་སྒང་ལས་ཀ་ཡག་པོ་ཞེ་པོ་རག་སོང་ད། ད་བསྡད་དགོས་མེད་ན་བསམ་སོང་། དེ་ནས་དེ་ཊུའིན་ཊ་ཝར་དེ་ལུག་དུས་སྒང་ལ་རྙོག་དྲ་ཞེ་པོ་ཆགས་སོང་། ང་ལ་ICE་བྱས། བི་ཟ་ད་ང་མལ་ཊི་པལ་ཡོད། ཡིན་ནའི་ད་བི་ཟ་གི་ཟླ་བ་6་ཨིན་ཌོར་སི་མ་གཏོགས་ཡོད་མ་རེད། ཨིན་ཌོར་སི་མེད། ཨ་ནི་ཟླ་བ་6་དེ་ཟླ་བ་1་ཙམ་མ་གཏོགས་མི་འདུག་ག་པར་འགྲོ་ན་ཡར་འགྲོ་ན་གི་པུ་ལིས་རེད་ཤག་ཚང་མ་ལམ་སང་Show me your ID, show me your ID. ག་པར་འགྲོ་ན་དེ་རེད་ཤག་ད་དེ་དེབ་སེར་པོ་དེ་སྟོན་རིན་སྟོན་ཚེ་ད་ཁོང་ཚོ་ད་ཅིག་དྲི་བ་བཏང་། མགོ་ན་ད་ལོ་ཡ་ནི་ལོ་ཡ་རྩིས་རྒན། ཨ་ནི་ངའི་གི་ད་ལྟ་ཀ་ཟིན་སིས་ཊར་དེ་ཚོ་དེ་ཁེ་ན་ཌ་ལ་ཡོད་རེད། ཨ་ནི་ཁོང་ཚོ་གི་ད་མ་ལོ་ཁྱོད་ཚོ་དེ་ཡར་ཤོག་ཁེ་ན་ཌ་ལ་ཤོག་ཁེ་ན་ཌ་ལ་མ་འོངས་པ་ལ་སོ་སོ་སྤུ་གུ་དང་ནང་མི་ལ་ཡག་པོ་ཡོད་རེད། ཨ་ནི་ཤོག་ལ་ཨོ་ད་སོ་སོ་ཤ་ཁྲག་ཅིག་སྤུན་ཀྱག་རེད། ཨ་ནི་ག་ལབ་དགོས་རེད། བསྡད་ས་ཟ་ས་ཚང་མ་བསྡད་ཆོག་ཆོག་ཟ་ཆོག་ཆོག་ཡོད་རེད། དེ་ངས་ཅིག་ཊ་རའི་ཅིག་བྱེད་ཤེས་པ། ཨ་ནི་དེ་ནས་ཨ་རི་བོ་ཌར་ཁེ་ན་ཌ་བོ་ཌར་འཛུལ་བྱས་ཡར་སླེབས་བྱས་དེ་ནས་ཁེ་ན་ཌ་ལ་འདུག་སླེབས། འདུག་སླེབས་དུས་སྐབས་ལ་དངོས་གནས་དེ་ནས་སྐྱབས་བཅོལ་གྱི་ཤོག་གུ་དེ་ཚོ་དང་ལས་ཀ་དང་དེ་ཚོ་ག་ལ་ཙམ་ཅིག་ཡག་པོ་ཞིག་རག་ཡོད་དུས་སྒང་ལ་དེ་འདྲ་བྱས་བྱས་ལྷག་བྱས་ནང་མི་ཡར་ད་རེས་འཐེན་བྱས་འདུག་སླེབས། ད་ང་ཚོའི་གི་འོ་འདུག་བྱས་བྱས་ད་ཁེ་ན་ཌ་ལ་འདུག་སླེབས་ཀྱོག་དེ་འདྲས་ཆགས་དང་། ཨ་ནི་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ངའི་མིང་ཚང་མ་ལ། འོ་དེ་འདྲས་བྱས་བྱས་ཨ་ནི་འདུག་བསྡད་བྱས་ཨ་ནི་སྐྱབས་བཅོལ་ཞུས། སྐྱབས་བཅོལ་ནང་འདུག་བྱས། ཨ་ནི་དེ་ནས་ནི་པར་ཊའིམ་འདྲ་བོ་ཅིག་ད་ག་ས་གཞུང་གི་གཞུང་འབྲེལ་གྱི་ལས་ཀ་དེ་འདྲས་ཡང་དེ་བ་ལ་ཅིག་ག་ལོར་ད་སྐད་སྒྱུར་གྱི་ལས་ཀ་དེ་འདྲས་ལོ་ཁ་ཤས་ཤིག་ལོ་6་7་ཕྱིན་ག་ས་ག་ལ་ད་དེ་འདྲས་པར་ཊའིམ་རེད། ད་ལྟ་བཙོན་ཁང་དེ་འདྲས་བྱས། བོད་པའི་གི་སྐད་སྒྱུར་ད། བཙོན་ཁང་འདྲ་བོ་བྱས། ཨ་ནི་ཁྲིམས་ཁང་བྱས། ཁྲིམས་ཁང་ཆེ་ཡ་ཆུང་བ་བྱས། དེ་ནས་ད་ལྟ་ཨིན་ཤུ་རན་སི་ཕརམ་གི་དེ་འདྲས་བྱས། དེ་འདྲས་ཀྱི་ལས་ཀ་དེ་བྱས་ཡིན་པ། ད་དེ་ནས་ནི་ག་རེ་ཉམས་མྱོང་བསགས་སོང་ལབ་ན་ང་ཚོའི་བོད་པའི་གི་ཁ་ལོ་ཀལ་ཅར་དེ་ག་རེ་འདུག་ཟེར་ལབ་པ་ཡིན་ན་ང་ཚོ་ད་རྡོག་རྡོག་བཤད་ཚུལ་ང་རང་གི་ཉམས་མྱོང་གི་བཤད་སྐོར་མ་གཏོགས་ཅི་ཡང་སོ་སོ་ཉམས་མྱོང་དེ་བཤད་སྐོར་མ་གཏོགས་ཡང་ཚང་མ་ཤེས་ཀྱི་ཡོད་མཁས་པ་ཡོད་ལབ་ཀྱི་ཡོད་མ་རེད། ད་ང་རང་ཤེས་རྒྱུ་དེ་ལབ་སྐོར། ག་རེ་མཐོང་སོང་ལབ་ན་ཁྱད་པར་དེ་ག་རེ་མཐོང་སོང་ལབ་ན། ང་ཚོའི་གི་གཤིས་ཀ་དེ་ག་རེ་འདུག་ལབ་ན་བོད་པའི་གི་སྐད་ཆ། ཕྱི་རྒྱལ་གྱི་སྐད་ཆ་དེ་ཚོ་བཤད་དུས་སྒང་ལ་སྐད་ཆ་ཚང་མ་འདིར་དོན་དག་ཡོད་རྒྱུ་ཚིག་ཁ་ཤས་ཤིག་ནང་བསྡུས་ནས་བཤད་ཀྱི་རེད། བོད་པ་གི་སྐད་ཆ་འདི་ལ་ལན་ཅིག་དྲི་བ་ཞིག་བཏང་ན་ལན་དྲི་བ་རིང་པོ་ཞིག་བཏང་དུས་དྲི་བ་ཡིན་སྒྲུང་བཤད་ཀྱི་ཡོད་ཧ་གོ་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལ། ཨ་ནི་སྐད་ཆ་ལན་ཅིག་རྒྱག་པ་ཡིན་ན་ལན་འདི་སྒྲུང་བཤད་བཤད་ཀྱི་འདུག་བ། ཁྱོད་ནི་ཁོ་རང་ད་དཔེར་ན་དཔེ་མཚོན་བཞག་གོ། ད་ང་ཚོ་ཁྲིམས་ཁང་ནང་དང་འདི་ག་ས་སྐྱབས་བཅོལ་ཞུ་དུས་སྒང་ལ་ག་རེ་ལབ་ཀྱི་རེད་ལབ་ན། Where you born? ཁྱེད་རང་ག་པར་སྐྱེས་ཡིན་ལབ་ཀྱི་རེད་བ། ད་དཔེར་ན་ངས་དཔེ་མཚོན་བཞག་གོ། ད་བོད་པའི་གི་ག་ལབ་ཀྱི་རེད། ང་ད་རྒྱ་གར་སྐྱེས་ཡིན་ལབ་ན་འགྲིག་གོ། ལན་འདི་རེད་བ། ཁྱེད་རང་ག་པར་སྐྱེས་ཡིན་ལབ་ན་ང་འདྲ་བོ་བྱས་ན་ང་རྒྱ་གར་སྐྱེས་ཡིན་ལབ་ཀྱི་རེད་བ། བོད་པ་གི་འདི་ལབ་ཀྱི་མ་རེད། དང་པོ་ཤུགས་ཆེ་ཡ་དོ་སྣང་སྤྲད་རོགས། ད་མེ་ཇོ་རི་ཊི་ང་ཚོ་བོད་པའི་ཀལ་ཅར་རེད་ཤག་འདི་ཀལ་ཅར། ང་སྤྱི་བཏང་གི་དང་པོ་ངའི་ཕ་མ་བོད་ནས་སླེབས་རེད། བོད་ནས་རྒྱ་གར་ལ་བྲོས་རེད། རྒྱ་གར་ལ་ཕ་མ་ངས་རྒྱ་གར་ཕ་མ་ལ་བསྡད། ཁ་ས་རྒྱ་གར་ལ་བསྡད། རྒྱ་གར་ལ་ཨ་ནི་ང་རྒྱ་གར་ལ་སྐྱེས་བྱས་ཨ་ནི་འདི་འདྲའི་འཚར་ལོངས་བྱས་ནས་ཨ་ནི་སྐྱབས་བཅོལ་ནང་འདི་འདྲ་བསྡད་ཡིན། ཡིན་ཡང་དྲི་བ་འདི་ག་རེ་ལབ་ན། ག་བ་སྐྱེས་ཡིན་ལབ་རེད། ཁྱེད་རང་ག་བ་སྐྱེས་ཡིན་ལབ་རེད། ང་རྒྱ་གར་སྐྱེས་ཡིན་ལབ་རེད། རིང་ཐག་ཆོད་ལབ་རེད། ཨ་ནི་འདི་གང་ཡང་རྒྱུ་དྲི་བ་དྲི་བ་གང་ལ་དྲི་བ་ལས་དྲི་བ་གང་ཁྲིམས་ནང་ལ་དཀའ་ངལ་འདི་ད་བོད་པ་མང་པོ་ཅིག་གིས་དེ་ལ་སྐྱབས་བཅོལ་ཞུ་དུས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། ཤུགས་ཆ་དགའ་ཡ་མང་པོ་ཅིག་དྲི་བ་གང་ལ་དྲི་བ་དྲི་བ་གང་དྲི་བ་སླེབས་དུས་གང་ལ་ཕ་གིའི་ཁྲིམས་ཀྱི་མི་གིས་ཅིག་སྤྲད་འདོད་ཡོད་ན་ག་རེ་ཡན་ལག་སྤྲད་ལབ་ན་བོད་པ་གིས་དེ་རིང་མི་དེ་ཚོ་སྡུག་ཅག་དཔེ་འདུག་ཇཇ་དེ་དཔེ་སྡུག་ཅག་དེ་མ་རེད་བ། བསམ་བློ་ཡག་པོ་བཏང་དང་། ཇཇ་དེ་གིས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན། ཡིན་ཡང་ང་བཀྲ་ཤིས་བསོད་ནམས་རྡོ་རྗེ་བསྟན་འཛིན་ང་ཚོ་ཚང་མ་གཅིག་རེད། བོད་ཀྱི་རྒྱ་གར་ནས་སླེབས་སྐྱབས་བཅོལ་ཞུ། གཉིས་ལ་རག་གཅིག་ལ་རག་གོ་མ་ག་རེ་བྱས་ནས་རག་གོ་མ་རེད་ལབ་ན། བོད་པ་དེ་ཚོ་འདི་མགོ་ཚོས་ཀྱི་མི་འདུག་ང་ཚོ་ཤུ་གུ་ཞུ་དུས་གང་ལ། དཔེར་ན་སུད་སི་དང་ད་ལྟ་དེ་ག་ས་ཡུ་རོབ་ནང་ལ་ཡོད་རྒྱུ་ཡིན་ན་རེད། སྐྱབས་བཅོལ་ཞུ་དུས་གང་ལ་མི་ཚང་མ་རྒྱ་གར་ནས་སླེབས་རྒྱུ་ཡིན་ན་རྒྱ་གར་སླེབས་རྒྱུ་100་ཡིན་ན་50་ལ་རག་གོ་རེད། 50་རག་གི་མི་འདུག་སྤྱིར་བཏང་ད་ངས་རོབ་ཚོད་བཤད་ཀྱི་ཡོད་རེད། ད་ཇེ་ནེ་རལ་ཨའི་ཌི་ཡ་ང་ཚོ་ཀལ་ཅར་ནང་ལ་ང་ཚོ་བོད་པས་ཀྱི་ག་རེ་བྱེད་ཀྱི་འདུག་ལབ་ན། ག་ལབ་རེད་ད། སྤྱང་པོ་ལབ་ན་སྤྱང་པོ་མ་རེད། ད་སྤྱང་པོ་ལྐུགས་པའི་སྤྱང་པོ་ལབ་རེད་བ། ད་ཁ་ཤས་ག་རེ་ལབ་ན་ཞེ་པོ་ཤིང་སྐྱོན་གཏོང་དུ་ཆེ་ཅིག་ག་ལབ་རེད། མིའི་སྐད་ཆ་པོ་ར་ཉེ་ང་ཚོ་བོད་པའི་སྐད་ཆ་དེ་འདི་རེད་ད། ཕྱེད་ཀ་འདི་རེད་ག་ལབ་རེད་ད། ཨེག་ཛེ་ཇེ་རེཊ་བྱས། ཕྱེད་ཀ་འདི་ག་ལབ་རེད་ད། ག་བ་ག་ས་ནས་འབྲུག་ཁུངས་ལུང་མེད་པ་བྱས། སོ་སོ་དངོས་གནས་མ་ལྟ་བ་བྱས། དཔྱད་པ་མ་བྱས་པ་བྱས། ད་ངས་ཀྱི་ག་རེ་ལབ་ཡིན། དོན་དག་རྡོག་རྡོག་ག་རེ་ལབ་ཡིན། ད་དཔེར་ན་མི་50་ལ་རག་རེད། 50་རག་ཡོད་མ་རེད་ད། ཡིན་ཡང་ཁོང་ཚོ་གཅིག་རེད་ད་གཅིག་གང་ཡིན་ཟེར་ན་སྒྲུང་བཟོ་དུས་སྒང་ལ་ག་རེ་ལ་གཞི་བཞག་པ་རེད་ང་ཚོ། ཨོ་ཁེ། སྐྱབས་བཅོལ་ལབ་ན་ག་འདྲ་ཅིག་ལ་སྤྲད་ཀྱི་ཡོད་རེད། མི་འདི་པྲོ་ཊེག་ཊེཌ་པར་སན། ཡང་ན་ང་ཚོ་སྐྱབས་བཅོལ་ལ་ཁག་གཉིས་ཡོད་རེད། ད་དཔེར་ན་ཨ་རི་དང་ཁེ་ན་ཌ་བརྩིས་པ་ཡིན་ན་ཨ་རི་ཡིན་ན་ཨེ་སའི་ལམ། ཁེ་ན་ཌ་ཡིན་ན་རེ་ཕིའུ་ཇི་པྲོ་ཊེག་ཤན། འདི་ཁྱད་པར་ཡོད་རེད་ད། ཡིན་ཡང་དོན་དག་རྡོག་རྡོག་དེ་ག་རེ་ལབ་ན། རྒྱལ་ཁབ་ཀྱི་མི་འདི་ཉེན་ཁ་ནང་ལ་ལྷུང་རྒྱུ་འདི་སྐྱོབ་དགོས་རེད་ད། དོན་དག་འདི་རེད། ད་ལྟ་ཨེ་སའི་ལམ་འདི་འདི་རེད། པོ་ལི་ཊི་ཀལ་ཅིག་ག་ལབ་རེད་ད། ཆབ་སྲིད་ཀྱི་ཐོག་ལ་དཀའ་ངལ་འཕྲད་པ་མི་ཅིག་ལ་ཨ་ནི་ཉེན་ཁ་ཡོད་རྒྱུ་མི་འདི་བདག་པོ་རྒྱག་དགོས་རེད་ད། ཁོང་ཚོ་གི་ལུང་པ་ག་བ་ལ་ཉེན་ཁ་ཡོད་ན་འདི་ཁོང་ཚོ་གི་རྒྱལ་སྤྱིའི་གི་ཁྲིམས་ནང་ཡོད་རེད། ཁེ་ན་ཌ་ཡིན་ན་རེ་ཕིའུ་ཇི་སྐྱབས་བཅོལ་ས་ད་ང་ལ་གད་སྐུ་ཅིག་མེད། ལུང་པ་མེད། ལྟ་ས་བསྡད་ས་མེད་ལབ་དུས་སྒང་ལ་ཁོང་ཚོ་གི་ཡར་ཤོག་ལབ་ནས་སྐྱབས་བཅོལ་གི་ཤུགས་སྤྲད་དགོས་རེད། དམིགས་ཡུལ་འདི་ཡིན་ད་གཅིག་པ་གཅིག་པ་འདྲ་བོ་རེད་བ། ད་ཏིས་གོ་བ་ལོག་ག་འདུག་བ། ད་འདི་ལ་དཔག་པའི་གི་ཁྲིམས་ཀྱི་འགྲོ་སྟངས་ཡོད་རེད་འདི་ལ། ད་བོད་པའི་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དཔེར་ན་ལོ་ཡར་གཅིག་གི་སྒྲུང་ཆུང་ཆུང་ཅིག་སྒང་ལ་བཟོས་ཡོད་ན། བོད་པའི་གི་དེ་རིང་འདི་ལ་ཕ་གི་ལན་རྒྱག་དུས་སྒང་ལ་ཐོད་པ་རྒྱབ་ཤེས་རེད། ཞེ་གཅིག་དེ་རེད། དངངས་སྐྲག་བྱས། ཞེད་སྣང་བྱས། ཨ་ནི་ཞེ་བྱས་ག་རེ་བྱེད་ཀྱི་རེད་ལབ་ན། དྲི་བ་འདི་སོ་སོ་གི་ཧ་མ་གོ་ན། དངངས་སྐྲག་གི་ཀ་བར་ཨབ་བྱས་ནས་མི་འདི་བཟོ་བཅོས་རྒྱག་ནས་ཨ་ནི་ཁ་ནས་གང་བྱུང་མང་བྱུང་ཐོན། ཚིག་ཁྲིམས་ཀྱི་ནང་ལ་ཁ་ནས་ར་ཚིག་གཅིག་ཐལ་བ་ཐོན་ན་ཚིག་འདི་ལ་དགག་པ་རྒྱག་གི་རེད་ཁོང་ཚོ་གིས། དགག་པའི་སྒང་ལ་དགག་པ། དགག་པ་སྒང་ལ་དགག་པ་རྒྱག་སོང་ན་འདི་བྱས་ནས་ཤོག་གུ་མ་རག་མཁན་དཔེ་མང་པོ་རེད། རྒྱུ་མཚན་འདིར་ང་ཚོ་བོད་པ་གི་ཁ་ཅིག་རེད། བི་ཟ་ཞུ་ག་འགྲོ་ནས་རེད། དཔེར་ན་ངས་དཔེ་བཞག་ངས་ཀྱི་ང་ལ་བི་ཟ་ཞུ་ག་འགྲོ་དུས་སྒང་ལ་ངས་ཀྱི་མཉམ་པོ་ལ་བླ་མ་ཞིག་འདུག་བླ་མ་འདི་འཛམ་བུ་གླིང་པུ་ར་སྐོར་ཚར་རྒྱུ་དེ་འདྲ་རེད་ཤག་ཨའི་སི་དེ་འདྲ་དེབ་ཆག་པ་གཉིས་འདུག་ར། ཚང་མ་འཛམ་བུ་གླིང་ཚང་མ་སྐོར་ཚར་རྒྱུ། བེད་ཀན་ཊི་ནིའུ་འགྲོ་བསྡད་མཁན་དེ་རེད་ཤག་ཡིག་ཆ་ཁོ་ར་དེ་ག་ཁྱེར་འདུག་ཆོས་ཚོགས་ཀྱི་ཡིག་ཆ་དང་ཨིན་ཝི་ཊེ་ཤན་དང་ད་ཨིན་ཤུ་རན་སི་དང་ཚང་མ་ཕུ་ལི་ལོ་ཌེཌ། ཁོ་ཀོན་ཕི་ཌེན་སི་ཞུ་ག་འགྲོ་ཟེར་བ་ཡི་སྤྲད་མ་སོང་། གང་ལྟར་ངས་དོན་དག་རྡོག་རྡོག་ག་རེ་བཤད་ཡོད་ལབ་ན། བོ་ཌི་ལེང་གུ་ཨེཇ། ང་ཚོ་བོད་པའི་གི་གཤིས་ཀ་ཅིག་ཡོད་རེད་བ། དབྱིན་ཇི་གི་གཤིས་ཀ་ཅིག་ཡོད་རེད་བ། འདི་ནང་ལ་མ་མཐུན་པ་ཏིས་ག་རེ་འདུག་ལབ་ན། དཔེར་ན་བེ་སིག་ང་ཚོ་སྐད་ཆ་བཤད་དུས་སྒང་ལ་མ་ཆགས་བྱས་མགོ་སྒུར་ནས་ཡར་ལྷོད་ལྷོད་བྱས་ན་མི་འདི་ཡག་ག་ལ་ཨ་མ་གུས་ཞབས་ཆེན་པོ། མི་འདི་ལ་གུས་ཞབས་བརྩི་གི་རེད་བ། མི་ཡག་པོ་བརྩི་གི་རེད་བ། དེ་ལུང་པ་འདི་ལ་ འདི་ལྡོག་ཕྱོགས་རེད། ཁྱོད་མར་བཞུགས་ནས་སྐད་ཆ་བཤད་ན་འདི་མི་འདིའི་བོ་ཌི་ལེང་གུ་ཨེཇ་ལྟ་ན་རོ། གུས་ཞབས་མེད་ཁྱོད་བརྩི་གོ་རེད། མི་འདི་མ་བིན་བརྩི་གོ་རེད། ཁོའི་སྐད་ཆ་འདི་ལྟ། ཁྱོད་ནི་འདི་something fishy། ཨ་ནི་ཁོ་ཚོའི་གི་སེམས་པའི་ནང་ལ་རོ། ཨོ་པོ་ཟིཊ་རེད། ལྡོག་ཕྱོགས་པད་ཁོ་རང་ཨོ་པོ་ཟིཊ་རེད། ལུང་པའི་གི་ལྟ་བ་བྱོས་རོ། ད་མང་པོ་ཅིག་གིས་དངོས་གནས་ཁོ་རང་ད་ལྟ་ཕྱི་རྒྱལ་ནས་ཚུར་ཡོང་དུས་སྒང་ལ་ཆང་ས་བརྒྱབ་ནས་ཡོང་མཁན་དེ་ཚོ་ཨིན་ཊར་བིའུ་ལེན་དུས་སྒང་ལ། ག་ནས་ཟ་གོ་ལབ་ན་དང་ཤོས་ཁོ་རང་ནི་ཟ་ས་དེ་མིག་མ་ལྟ་ནས་མིག་ལྟ་ནས་སྐད་ཆ་བཤད་དགོས་པ་རེད། ཨ་ནི་ཁོ་ཚོ་གི་མིག་ལ་ལྟ་ནས་དྲང་པོ་དེ་ཧ་གོ་རེད། ཡང་མིག་དེ་ལྟ་བ་དང་ཅུས་ཅུས་བྱེད་ཨེ་འདྲ་བྱེད་ན་ཁོ་ཚོ་བོ་ཌི་ལེང་གུ་ཨེཇ་གི་ཐོག་ལ་དཔེ་མང་པོ་ཧ་གོ་གོ་རེད། ཕྱི་རྒྱལ་ཁབ་མི་དེ་ཚོ་ཁོ་ཚོ་བོ་ཌི་ལེང་གུ་ཨེཇ་ཐོག་ལ་མང་པོ་ཅིག་ཁ་ལོར་ད་ཤེས་སྒང་ལ་མང་པོ་ཡོད། ད་ཁོ་རང་ཚོ་གི་ཤེས་ཡོན་བྱེད་རོགས་གོམས་གཤིས་དང་དེ་ཀལ་ཅར་དེ་རིག་གཞུང་། བོ་ཌི་ལེང་གུ་ཨེཇ་ལ་དཔེ་ཨེགས་པི་རེ་ཤན་ལ་དཔེ་ཁྱད་པར་འགྲོ་གི་རེད། ཡང་མིག་ལྟ་ལ་ན་ཨ་འདྲ་ཅན་སྐྱོ་སྐྱོ་བྱེད་མིག་ཅིག་ག་ལ་བར་ད་འདི་འདྲ་བྱེད་པ་ཡིན་ན་ཡང་ཁོ་ཚོ་གི་འདི་བརྩི་གི་མ་རེད། དངོས་གནས་ཀྱི་བདེན་པའི་གི་མིག་ལྟ་སྟངས་བྱེད་རོགས། Eye to eye contact། ཨ་ནི་སྐད་ཆ་བཤད་སྟངས་ཨེགས་པི་རེ་ཤན་དང་འདི་ཚོ་ལ་དཔེ་གལ། ག་ཤི་ཤུ་གུ་ག་ཚོད་མོ་ག་ཚོད་ཡག་པོ་ཡོད་ན་ཨེགས་པི་རེ་ཤན་འདི་གི་ང་ཚོ་བོད་པའི་གི་བྱེད་ཡ་ཅིག་ཨེ་འདྲ་བྱེད་ན་སྐྱག་རྫུན་བརྩི་གི་རེད། ད་ཁྲིམས་ཀྱི་འགྲོ་སྟངས་བྱེད་ན་ཁོང་ཚོ་གི་འདི་ལྟ་གི་འདུག་དང་པོ་བོ་ཌི་ལེང་གུ་ཨེཇ་འདི་ལྟ་བྱེད། མི་འདི་གི་ཅིག་ཆུང་ཆུང་ཞིག་ཐོན་སོང་ན་གནད་འགག་ཅིག་རྩིས་མེད་ཆགས་འགྲོ། ད་འདི་མི་འདི་རྫུན་མ་རེད་ཤག་མི་རྒན་ཁྲིམས་ཀྱི་མི་འདི་ཚོ་ལ་འགན་ཡོད་རོགས། སོ་སོ་ངོས་ནས་གཞུག་གུ་མི་འདི་སྤྲད་ན་མི་འདི་དཀའ་ངལ་འཕྲད་རྒྱུ་བྱས་ན་ཁོ་མྱང་གི་རེད་བ། འོ་འདི་འགན་འདི་བྱེད་བྱེད་ཁོ་ཚོ་གི་འདི་བྱེད་དགོས་རེད་བ། ད་ང་ཚོ་བོད་པའི་གི་མང་ཆེ་ཐིམ་ས་ཅིག་འདི་བྱས། གཉིས་པ་འདི་རྒྱལ་ཁབ་ཀྱི་ཁྲིམས་འདི་ཀློག་གི་མ་རེད། སྐྱབས་བཅོལ་ག་འདྲས་སྤྲད་ཀྱི་འདུག་ལུང་པ་རེ་རེ་ལ་དཔེར་ན་ཧྥ་རན་སི། ཇར་མ་ནི། སུའི་ཙི་ལན། ཨ་ནི་ཨ་རི། ཀེ་ན་ཌ། སོ་སོ་སོ་ལུང་པ་ལ་ཁྲིམས་ལོགས་ཀ་ལོགས་ཀ་རེད། ཁྲིམས་འདི་ཀློག་དགོས་པ་རེད། སྐྱབས་བཅོལ་ལབ་ན་ག་འདྲས་ཅིག་ལ་སྤྲད་ཀྱི་འདུག་འདི་ཁྲིམས་འདི་ཚང་མ་ཀློག་འདི་ལ་བེ་སི་བྱས་ན་ནི། ཁྱེད་རང་གིས་ཤོག་གུ་10་བྲིས་ནས་སྒྲུང་བྲིས་ཡོད་ན་ཁྱོད་ང་ཤི་རོགས་བྱེད་སོང་། ཕ་གིས་ང་བསད་རོགས་བྱེད་སོང་བཙོན་ཁང་བཏང་སོང་ལབ་ནས་ཁྲིམས་ཀྱི་འདི་ནང་ལ་འགལ་ཡོད་ན་ཁོང་ཚོ་གི་འདི་ནང་ཚང་གི་མེད་ན་ཁྱོད་རང་ལ་སྤྲད་ཀྱི་ཁོ་རང་མ་རེད་སྐྱབས་བཅོལ། ཡིན་གཅིག་མིན་གཅིག་འདི་གི་ཁྲིམས་འདི་ལྟ་དགོས་པར་དང་པོ་ཁྲིམས་འདི་ཀློག་བྱེད། ཨ་ནི་འདི་གི་ཁྲིམས་འདི་གི་ནང་ལ་ཁྱོད་རང་དོན་དག་འདི་དེ་ལ་ཚང་ཡོད་ན། ཁྱོད་རང་ཤོག་གུ་10་20་དགོས་མ་རེད། སྒྲུང་ཚིག་10་ཡོད་ན་འགྲིག་གོ་རེད་ཁྱོད་རང་། ད་མི་མང་པོ་ང་ཚོ་གི་ཐོས་རྒྱ་དང་དེ་ཚོ་མེད་དུས་སྒང་ལ་ཨ་ནི་བོད་པ་མང་པོ་ཅིག་ག་རེ་བྱེད་ཀྱི་རེད་ལབ་ན། ཤེས་མདོག་བྱེད་ཅིག་བྱེད། ཨ་ནི་གཅིག་གིས་གཅིག་སྦས་གསང་དཔེ་མང་པོ་བྱེད་ཀྱི་རེད། གྱོང་ཆེ་ཤོས་བོད་པ་འདི་ནང་ལ་སྤྱི་ཚོགས་ནང་ལ་གྱོང་ཆེ་ཤོས་ཤིག་འདི་འདུག་ཨ་ནི་དཀའ་ངལ་དཔེ་མང་པོ་འཕྲད་མཁན་ཡོད་རེད་དེ་ལ། ཌོ་མེ་སི་ཊིག་པོ་རོབ་ལེམ་ཡོད་རེད། བཙོན་ཁང་ནང་མང་པོ་ཡོད་རེད། གཞུག་གུ་མ་རག་རྒྱུ་ཡོད་རེད། དཀའ་ངལ་འཕྲད་རྒྱུ་དེ་འདྲ་ཁེ། དངོས་གནས་ཁོ་རང་སྐྱབས་བཅོལ་ང་ཚོ་མི་ཚང་མ་རག་ཁ་ཤས་རག་ཡོད་མ་རེད། ག་རེ་ཅུ་རི་འཁྲབ། ད་དགོངས་དག་ད་ཚིག་དེ་འདྲ་ལབ་ནས་དེ་སྡིག་པ་རེད་བ་ད། ལྟ་བ་མཁྲེགས་པོ་བྱེད། མི་ལ་སྦས་གསང་བྱེད། སོ་སོ་མི་ཁ་ཤས་ང་ཚོ་སྡེ་བ་ལ་ཁ་ཤས་ཡོད་རེད། སོ་སོ་ལས་ཀ་དེ་འཕྲོག་གི་ཡོད་འགྲོ། མི་གཞན་པ་གི་མི་འདོད་ཨ་ནི་སྦས་གསང་བྱེད་ཡ་དང་དེ། དེ་ངས་ཁྱོན་ནས་ཁོ་རང་དཔེ་བསམ་བློ་སྦུ་སུ་དོག་པོ་མཐོང་གི་འདུག་རོ། ད་ངས་གི་ད་ལྟ་ལབ་ཡ་དེ་ང་རང་པུ་ར་བསམ་ཚུལ་གཙང་མ་གཙང་རྐྱང་ང་རང་གི་བསམ་ཚུལ་ཡིན། ཨ་ནི་ཡང་དེའི་ཐོག་ལ་ཡང་ཁྱེད་ཚོ་ཁ་ས་ཆེ་མ་རྒྱག་རོགས་གྱིས་ཞུ་ཡ་ཡིན། འོ་དེ་འདྲས་ག་ལ་བར་ད་ང་ཚོ་གི་སྤྱི་ཚོགས་ནང་ལ་སྦས་གསང་བྱེད་ཡ་དེ་དཔེ་མང་པོ་འདུག་དཔེར་ན་ད་ལྟ་COVID-19་འདི་གི་ཐོག་ལ་ང་ཚོ་ཀེ་ན་ཌ་ལ་དཔེ་མང་པོ་ན་ཡ་ན་ཤག་སྦས་གསང་དཔེ་མང་པོ་བྱེད་འདུག་ད་ལྟ་ཨེམ་ཆི་ལགས་ཀྱིས་གཞི་བཟུང་བྱས་ན། ཨ་ནི་ཁ་ཤས་ན་ཡོད་ན་ཕ་གི་ཨེམ་ཆི་ལགས་རྩ་ཡོང་ན་གི་མ་ལབ་པས་བྱས་བ། ཨ་ནི་ཅིག་ཐེ་ཚོམ་ནང་ལ་ཅིག་སྐྱག་སྐྱོ་བཤད་ཅིག་ག་རེ་བྱས་ནས་བྱེད་པ། ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་བོད་གཞུང་ལ་སྙན་ཐོ་སྤྲད་ན་ཨ་ན་སོ་དྲག་སོ་དེ་ཅིག་ང་ཚོའི་གི་གྷ་རཕ་དེ་གཙང་མ་གཙང་རྐྱང་ཆགས་ཡོད་རེད་སྤྱི་ཚོགས་དེ། འོ་ང་ཚོ་བོད་པ་འཛམ་བུ་གླིང་གི་འདི་ནང་ད་རིང་འདི་གི་ད་རྒྱལ་རབས་འདི་གི་ནང་ལ་ནད་ཡམས་ཆེན་པོ་འདི་གི་རྒྱལ་རབས་འདི་གི་དུས་ཚོད་འདི་ལ་ཡ་རྒྱལ་རབས་ནང་ལ་འདི་འཁོད་ཡོད་རེད། མི་འདི་གམ་ཤི་ཤག་མི་འདི་ག་ན་ཤག་ལ་གསལ་པོ་དཔེ་ཧ་གོ་ར། ཕྱིའི་རྒྱལ་ཁབ་ལ་ད་འདི་དཔེ་མ་སྲིད་ཀྱི་སིས་ཊམ་ཡག་པོ་འདུག་ཨ། ང་ཚོ་སྤྱི་ཚོགས་ཀལ་ཅར་འདི་ད་ག་རེ་ད་རྗེས་ལུས་དཔེ་རྗེས་ལུས་རེད་ལབ་ན་ནི་ད་སོ་སོ་རྗེས་ལུས་ནང་ནས་ཚར་སྐྱོར་རེད་བ་ད། ཨ་ནི་ ཅིག་ལབ་ན་ནི་རན་པ་ཅིག་རེད་མི་འདུག་རོ། མ་ལབ་ན་ནི་རོ། དེ་ཚོ་དངོས་འབྲེལ་གྱི་སྐད་ཆ་རེད་ཤག་ངས་ཀྱི་མཐོང་འདི་ཁྱེད་ཚོ་གི་ཡག་ག་ཡིན་ན་ནི་སེམས་པ་ནང་ལ་ལེན་རོ། སྡུག་པ་ཡིན་ན་འོ་འདི་གཡུག་བཞག་རོགས་བྱེད། ངས་བསམ་ཚུལ་བཤད་ཀྱི་ཡོད། ང་རང་གི་བསམ་ཚུལ་འདི་བཤད་ཀྱི་ཡོད་རོ། ང་ཚོའི་སྤྱི་ཚོགས་ནང་ལ་སྦས་གསང་བྱེད་ཡས་དེ་དཔེ་ཐབས་སྐྱོ་བོ་མཐོང་གི་འདུག་འདི་གི་ག་རེ་བྱེད་དགོས་རེད་ལབ་ན། ད་ང་ཚོ་ཆོས་ཀྱི་ཉམས་ལེན་ལབ་ན་ཆོས་གཅིག་པུ་དཔེ་ཆ་ཆོས་ཡག་པོ་ཆགས་ཡ་ཡོད་མ་རེད། དགེ་བ་བསགས་ཡ་ཡོད་མ་རེད། དེ་འདི་བརྒྱ་ཆ་རེད། སོ་སོ་གི་སེམས་དུས་རྒྱུན་གཙང་མ་དང་མི་ལ་ཀུན་སློང་གཙང་མ་ཡོད་ན། ཨ་ནི་ད་ད་རིང་འདྲ་བོ་བྱས་ན་ངས་ག་ཅིག་ཁྱེད་ཚོ་ཁ་ཤས་ལ་ཕན་ཐོགས་སྲིད་རེད། ཕན་ཐོགས་སྲིད་མ་རེད། སྣང་བ་འགྲོ་གི་མ་རེད། ཁ་མང་བ་འདི་གང་ཅི་མེད་བཤད། ཕན་ཐོགས་མཁན་དེ་ཚོ་ལ་ངས་ཀྱི་ཀུན་སློང་འདི་ག་རེ་ལབ་ན། མི་གཅིག་གིས་ཏིས་གཅིག་ངས་ཀྱི་གཅིག་བཤད་རྒྱུ་འདི་ནང་ལ་གཅིག་བེད་སྤྱོད་ཅིག་བྱུང་སོང་ན། ལའིཕ་ནང་ལ་ཨེགས་པི་རི་ཡན་སི་ད་པྲེག་ཊི་ཀལ་ཨེགས་པི་རི་ཡན་སི་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་འདྲ་ཅིག་བྱུང་སོང་ན། ད་དེ་རིང་མི་འདི་ནས་མི་100་ནས་མི་གཅིག་གིས་ངས་ཀྱི་གནས་ཚུལ་གཅིག་གོ་བ་བསྟན་ནས་གཞུག་གུ་ཨིན་ཊར་བིའུ་འདྲ་བོ་ཅིག་འགྲོ་ན་གི་ཨོ་ཕྱི་རྒྱལ་མི་རིགས་ལ་འདི་བྱེད་དགོས་འདུག་ད་ལབ་ནས་གཞུག་མ་མི་འདི་ལ་ཕན་ཐོགས་སྲིད་ཀྱི་རེད་བ། ད་ཁོ་གི་ཨིན་ཊར་བིའུ་འདི་པཱས་ལེན་སྲིད་ཀྱི་རེད་བ། འོ་འདི་འདྲ་བོ་ཅིག་ད་ངེད་ཀྱི་དམིགས་ཡུལ་འདི་འདི་རེད། ད་ངེད་ཀྱི་གཅིག་ལ་ཕན་ཐོགས་ན། གཅིག་ལ་ཕན་ཐོགས་ན་ད་སོ་སོ་གི་ཕན་ཐོགས་རེད་བ། འོ་དེ་བཞིན་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་སྦས་གསང་མང་པོ་འདི་གི་སྐྱོན་དཔེ་ཆེན་པོ་ཆགས་ཀྱི་འདུག་ང་ཚོ་གཅིག་ད་དངོས་གནས་ཁོ་རང་ད་རྡོག་རྡོག་བཤད་པ་ཡིན་ན། ད་ང་སྐད་ཆ་མང་པོ་མ་ནར་བ་བྱས་རྡོག་རྡོག་བཤད་པ་ཡིན་ན། བོད་རང་བཙན་འདི་ད་རྩོད་ནས་སྤྲད་རེད་བ། ད་རྒྱ་ནག་ལ། ད་འདི་གི་རྒྱུན་འདི་གཅིག་འགྲོ་དུས་གང་ང་ཚོ་དཔེ་སྤྱི་ཚོགས་འཛམ་བུ་གླིང་གི་ནང་ལ་རྗེས་ལུས་ཐེབས་ཀྱི་འདུག་ང་སྔོན་མ་ལོ་25སྔོན་ལ་ད་ལྟ་ཡུ་རོབ་ལ་འགྲོ་དུས་གང་ལ་རྒྱ་གར་དེ་འདྲས་ད་སྐད་ཆ་བཤད་སྐད་ཆ་དྲིས་བྱེད་དུས་ད་དེ་འོ་ཞིབ་འཇུག་བྱས་འདུག་རྒྱ་གར་དེ་ཚོ་1970 60དེ་བ་སླེབས་ཤག་ལོན་ཌོན། ཨ་ནི་པེ་རིས། ད་ལྟ་སུའི་ཙར་ལན་དེ་བ་ལ་1960དེ་བ་ལ་སྐྱབས་བཅོལ་ཞུ་བ་སླེབས་ཤག་བསྡད་སྐྱོ་དེ་ནི་འདུག་འདི་ཉུང་ཉུང་མ་རེད། ད་རྒྱ་གར་འབོར་ཆེན་པོ། ལོན་ཌོན་དེ་བ་ལ་རོ་པུ་ར་རྒྱ་བོ་རེད། ད་ལོན་ཌོན་འདི་ཏུག་སྟ་ཡིན་འདུག་གང་། ཕལ་ཆེར་ཕལ་ཆེར་རྒྱ་བོ་རྐྱང་རྐྱང་མཐོང་རུང་མགོ་སེར་པོ་མཐོང་ཡ་ཡོད་མ་རེད། འདི་འདྲའི་རྒྱ་གར་གྱི་རྒྱལ་ཁབ་ཤེས་ཡོན་ཡོད་སྐྱོ་དཔེ་མ་སྲིད་རྒྱ་གར་འདི་ངན་པ་རེད། ང་ཚོ་རྒྱ་གར་འདི་མཐོང་གོ་ར། རྒྱ་གར་ལབ་ན་ཡང་ངེད་ཀྱི་སྐད་ཆ་བཤད་སྟངས་ཁྱེད་ཚོ་གོ་བ་འདི་མ་ལེན་མི་འདུག་རྒྱ་གར་ལ་ཁྱོད་རྫུན་མ་མ་བཤད་ད། འདི་ང་ཚོ་གཡོག་པོ་ཚང་མ་ཆོ་འཕྲུལ་རེད་འདུག་ང་ཚོ་ཡག་ག་འདུག་འདི་སྐད་བཤད་གོ་མ་རེད་ད། ངས་དོན་ལ་ལྟ་ཚིག་ལ་མ་ལྟ་རོགས་བྱེད། རྒྱུ་མཚན་འདི་ཤེས་ཡོད་རོ། ཡང་དེ་ལ་ཆེད་དུ་འདི་རྒྱན་རྒྱབ་བཞིན་ཡང་འདི་ངེད་ཀྱི་འདི་གསལ་བཤད་བྱེད་ཡོད་རོ། ང་ཚོ་བོད་པ་འདི་ཚོ་ཏིས་ཅིག་གོ་བ་ཡག་པོ་ལེན་དགོས་འདུག་གོ་བ། སྐད་ཆ་བཤད་རྒྱུ་འདི་གི་དོན་ལ་ལྟ་རོགས། ཚིག་རྐང་རེ་རེ་མ་ལྟ། ཚིག་འདི་ལྟ་བ་ཡིན་ན་ཚིག་འདི་ཚིག་ཕྱོགས་གཅིག་ལ་རོགས། ཚིག་གཅིག་ལ་རོགས་བསམ་བློ་ལྔ་བཏང་ཡ་འདི་འདྲ་ཡོད། ཚིག་ཁ་ཤས་བོད་པའི་ཚིག་ལ། འདི་མ་ལེན་འདི་ཚོ་མགོ་ཐུག་མེད་འདི་ན་མ་འགྲོ། ཨ་ནི་ནེ་གེ་ཊིབ་ན་མང་ང་ལྷུང་གི་རོགས། འོ་འདི་ཞུ་ཡ་རོ། ཨ་ནི་འོ་འདུག་བྱས་ཙང་ང་ཚོ་སྐྱབས་བཅོལ་ནང་ལ་དཀའ་ངལ་འཕྲད་རྒྱུ་མང་པོ་ཡོད་རེད། ཨ་ནི་གཞུང་གི་ཁྲིམས་ནང་ལ་འགྲོ་སྟངས་མ་ཤེས་ནས་དཀའ་ངལ་ཞུ་རྒྱུ་འདི་འདྲའི་ཡོད་རེད། བོད་པའི་སྤྱི་ཚོགས་ནང་དེ་ཚོ་ཁ་ཤས་ཅིག་ང་ཁྲིམས་ཀྱི་འགྲོ་སྟངས་ཏིས་ཅིག་ང་ཡང་ལས་ཀ་བྱེད་པོ་ཅིག་མཐོང་དུས་གང་ལ་ངས་འདི་བཤད་ཀྱི་ཡོད་རེད་བ། འོ་འདི་ད་ང་ཚོ་ཁ་ལོ་ད་ཀལ་ཅར། འོ་འདི་ཁྱད་པར་ཞིག་འདུག་བ། གཅིག་ཨ་ནི་གཅིག་ག་རེ་འདུག་བོད་པ་གི་ལས་ཀ་བྱེད་ས་ད་དཔེར་ན་བོད་པ་གཅིག་གིས་གཅིག་ཁ་ལོ་གཅིག་གིས་གཅིག་མི་གཞན་པ་རླུང་ལངས་ན་སེམས་ནང་ལ་སེམས་ངན་འདི་འཇུས་ནས་བསྡད་ཀྱི་འདུག་བ། སེམས་ནང་ཨ་ནི་དགྲ་ཤ་ལེན་ཡ་དུས་ལེན་ཡ་བྱེད་ཅིག་ཡོད་རོགས། ད་ཁོག་པའི་ནང་ལ། མི་འདུག་ད་ང་ལོ་20དབྱིན་ཇི་མཉམ་པོ་ལས་ཀ་བྱེད་བསྡད་ད་འདུག་དབྱིན་ཇི་འདི་ཚོ་འོ་ད་སྐད་ཆ་ཅིག་རྣ་བ་མ་འགྲོ་ན་ལམ་སང་ཆོམ་གི་མ་རེད་ཁོང་ཚོ་གི། Excuse me, say it again ལབ་ཀྱི་དང་པོ་སྐད་ཆ་འདི་བཤད་ཡོད་ཁོང་ཚོ་གི། ཡང་བསྐྱར་གོ་ཡ་བྱེད་དོ། འདི་ག་འདྲས་ལབ་འདུག་ཞིབ་འཇུག་བྱེད་ཡོད་ཁོང་ཚོ་གི། ཞིབ་འཇུག་བྱེད་ཚར་བའི་རྗེས་ལ་ནི། Okay, I don't like the way you said ལབ་ཡོད་ཁོང་ཚོ་གི། ཨ་ནི་ཝའི་ལ་ད་དེ་འགྲེལ་བཤད་རྒྱག་ཡོད་ད་ཁོང་ཚོ་གི། ཁྱེད་རང་འདི་འདི་བྱས་སོང་། འོ་འདི་ང་འདི་དགའ་གི་མེད། གང་ཡིན་ཟེར་ན་རྒྱུ་མཚན་འདི་ལ་བརྟེན་བྱས་ཡིན། འགྲེལ་བཤད་དཔེ་གཙང་མ་རྒྱག་ཁོང་ཚོ་དགག་པ་གི་ཡོད་ན་ཁ་ཐུག་ཁོ་ལ་ཡོད། I don't like you because this, you can't do that. ཁོང་ཚོ་གི་དགག་པ་དེ་གཙང་མ་གཙང་རྐྱང་རྒྱག་ཡོད་ད་ག་རང་ལ། ད་འདི་རྒྱབ་ཚར་ནས་རོ། ད་ཚར་གཙང་མ་གཙང་རྐྱང་རེད། སྐར་མ་5་རྗེས་ལ་སྐད་ཆ་བཤད་ཡི་ཚུ། ནོར་མལ། རང་འཇགས་ད། Hi Sonam, how are you? ཚང་མ་རང་འཇགས་ད། འདི་སྔོན་ལ་ག་རེ་ཆགས་མེད་འདི་ཧ་གོ་ཡོད་མ་རེད། བརྗེད་ཚར་ཡོད་མ་རེད། ཁོང་ཚོ་སེམས་པ་ན་ཡོད་མ་རེད་ད། དཔེ་དྲང་པོ་དྲང་བཞག་ཨེ་འདྲ་ཡོད་རེད། ད་ངས་ཐེངས་མ་གཅིག་ངས་དཔེ་མཚོན་བཞག་མི་གཅིག་མགོ་རྨ་བཟོས་ཆེན་པོ། ཨ་ནི་ངས་ཁོ་སྨན་ཁང་ལ་ཁྲིད། ད་ང་འདི་ཨཕ་ཊར་ནུན་གྱི་འགན་ཅིག་འཁྱེར་ཡོད་རེད། ལས་ཀ་བྱེད་ས་ཅིག་ལ། ཨ་ནི་འདི་ཌི་པར་མེན་ཊི་ལ་ངས་ཁོ་སྨན་ཁང་ཁྲིད། སྙིང་རྗེ་ཞུ་ཤག་ཤེར་བ། སྒང་ལ་ཡར་མགོ་ཡར་ལངས་དུས་སྒང་ལ་འདི་ང་ཚོ་གི་མི་ཤིན་ཅིག་ཡོད་རེད། ད་མི་ཤིན་འདི་གི་ལྕགས་ལེབ་ལེབ་འདི་ཁ་ཕྱེ་ནས་ཁོས་འདི་ལྟ་འདུག་བ། ཅ་ལག་ལྟ་ད་འདི་ངས་རྡོག་རྡོག་བཤད་ན་ལྕགས་ཨེ་འདྲ་བྱས་ནས་ཁ་ཕྱེ་ཁོ་སྒུར་སྒུར་བྱས་ནས་ལྟ་བསྡད་དུས་ཡར་ལངས་དུས། ཁོ་རེད་ཤག་དཔེ་སྙིང་རྗེ་ཁོ་ཁྲག་ཐོན་རེ་ཞུ་ཞིག་ཨ་ནི་ངས་ལམ་སང་མགོ་ལ་ངས་འོག་འཇུག་ཅིག་ཁྱེར། ང་རང་ཡུ་ནི་ཕོམ་ཀློ་ཟེཊ་ནས་ལེན། ཡུ་ནི་ཕོམ་ཅིག་མགོ་ལ་བཏུམ། མོ་ཊ་ནང་ཁྲིད་ཅིང་སྨན་ཁང་ལ་ཁྲིད། སྨན་ཁང་ལ་ཁོ་ཚོ་གིས་དེ་ལ་སི་ཊི་ཆི་གཤག་བཅོས་ཁ་ས་དེ་གཤག་ཡོད་ན་རོ། དེ་བ་ལ་ཚེམ་བུ་རྒྱག་ཡ་དེ་རྒྱག་གི་མི་འདུག་དཔེ་ཆེན་པོ་གཤག་ཡོད་ན་མ་གཏོགས་གཞན་པ་པྲོ་གུ་ལུ་བྱུག་གི་འདུག་གུ་ལུ། འབྱར་རྩི་ཞིག་འདུག་ཁོང་ཚོ་འབྱར་རྩི་དེ་བྱུག་རོ། ཁོ་ཤ་དེ་འབྱར་འགྲོ་གི་འདུག་ཁོ་རྗེས་ལ་རྨ་དེ་སོས་ནས་འབྱར་རོ། པར་ཆས་བཅད་མི་འདུག་རྒྱ་གར་ཡིན་ན་ང་ཚོ་ཚེམ་བུ་རྒྱག་ན་པར་ཆས་བསྡད་ཀྱི་ཡོད། དེ་ལ་པར་ཆས་བསྡད་ཀྱི་མི་འདུག་དེ་འདྲས་ད་དེ་འདྲས་ཁ་ཤས་མཐོང་སོང་། ང་ལས་ཀ་བྱེད་ས་གི་ལས་ཀ་བྱེད་མཁན་དེ་ཚོ་ཨིན་ཇོར་ཆགས་རྒྱུ་དེ་ཚོ་ངེད་ཀྱིས་ད་ཌིལ་བྱེད་ཐུབ་གོ་ན། ཨ་ནི་ངས་ཁོ་སྙིང་རྗེ་ནས་ངེད་ཀྱིས་ཁོ་ད་སྨན་ཁང་དེ་ལ་ཆུ་ཚོད་1་དང་ཕྱེད་ཀ་2་འགོར་སོང་། འདི་བྱས་ཨ་ནི། ཁོ་ངའི་ནང་ལ་ཁྱོད་རང་ལས་ཀ་བྱེད་མི་དགོས། ད་ནི་ནང་རྒྱུགས་ལ་ཡིན། ནང་ལ་འགྲོ་ར་ད་ཁོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལ་ཁོ་དགའ་ཐག་ཆོད། ལས་ཀ་བྱེད་ཆུ་ཚོད་1་ཙམ་མ་འགྲོ་གོ་མ་རེད། ཁོ་གླ་གང་ཚང་རག་གི་རེད་བ། དེ་བཞིན་ད་ངས་ཀྱི་ཁོ་ལབ་ཀྱི་རེད་བསམ་ཡོད་མ་རེད། སང་ཉིན་འདི་ལ། ད་ངས་ཨིན་སི་ཌེན་ཊི་རི་པོར་ཊི་ལབ་ཀྱི་རེད་བ། རྐྱེན་ངན་ག་རེ་བྱུང་ཡོད་ན་འདི་ཨིན་སི་ཌེན་ཊི་རི་པོར་ཊི་འདི་ཡ་HR་ལ་སྤྲད་དུས་སྒང་ལ། ཨ་ནི། ཨོ་ཁེ། ང་ལ་good job་ལབ། Okay, thank you. དེ་ཚུར་ལས་བསྡད་ནོར་མལ་ཕྱིན། ཆུ་ཚོད་ཕྱེད་ཀ་རྗེས་ལ་ང་ཚོ་HR་བོ་སི་གིས་ཁོ་སྐད་བཏང་སོང་། ཁོ་སྐད་བཏང་རྗེས་ཁོ་ལ་སྐད་ཆ་དྲིས་ཤིང་། ད་ག་འདྲས་བྱུང་སོང་། ཁྱོད་འདི་ག་འདྲས་འདུག་ལབ་དང་། ད་འགྲིག་སོང་། ད་ང་དཔེ་ཁོ་རང་བདེ་པོ། ངས་ཁོ་སྐད་བཏང་དུས་སྒང་ལ་པེ་ཇི་ཅིག་རེད་བ། ཀམ་པ་ནི་དང་དེ་ཡོད་རེད། མའི་ཀྲོ་ཕོན། སྐད་བཏང་དུས་སྒང་ལ་ཁོའི་མིང་ལབ་དང་ངས་ལ་བསྡད་ཤོག་ལབ་བཏང་བ། ཕ་གི་ལ་ག་རེ་ལབ་དགོས་ཡོད་ན་དེ་ཁྱེད་རང་དེ་ལབ་ཡ་དེ་ལབ་དེ་ངེད་ཀྱི་གུང་སེང་སྤྲད་ཀྱི་ཁྱོད་རང་མ་ལབ་ཁ་བཙུམ་བསྡད་ཨ་ལས། ཨོ་ཁེ་ས་འགྲོ་སྐུ། ཡ་གི་འགྲོ་འདུག་ཨ་ནི་ག་ས། ཁོ་གི་ཡང་ཨ་ནི་HR་དེ་གི་ག་འདྲས་འདུག་འདི་ད་ག་འདྲས་བྱུང་སོང་ལབ། Oh, it's okay. ང་བདེ་པོ་འདུག་ལབ་དང་། ཨ་ནི་ཁྱོད་དང་ཆུ་ཚོད་ག་ཚོད་ལས་ཀ་བྱེད་ཡིན། ང་སྨན་ཁང་འགྲོ་བ་དང་ལམ་སང་ཨ་ནི་བསོད་ནམས་ཀྱིས་དགོངས་པ་སྤྲད་སོང་། ཨ་ནི་ང་ལོག་ཕྱིན་ཡིན་ལབ་ཤག་དེ་ནས་རྗེས་ལ་ད་ཁོང་ང་ལབ་ཡས་མ་རེད། རྗེས་ལ་ཚུར་ཡོང་དུས་སྒང་ལ་ཆུ་ཚོད་1་རྗེས་ལ། ད་ང་ཚོ་བྷི་རེག་ཅིག་སྐབས་ལ་མི་དེ་ཕྱི་ལོགས་དུ་བ་དེའི་རེ་འགའ་ཤས་ཕྱེད་ཀ་ཡར་ང་ཡར་འགྲོ་དུས་སྒང་HR་ཁོ་ཐུག་སོང་། ང་གཉིས་ཕྱི་ལོགས་འགྲོ་ཡིན་ད་སྐད་ཆ་བཤད་དེ། ཁྱོད་བསམ་ཁྱོད་ངས་སྐད་ཆ་ཞིག་ལབ་ཡ་འདུག་ཟེར། འོ་ལབ་དང་ལབ་ཡིན། གཞུག་མ་ནས་གུང་སེང་དེ་འདྲ་སྤྲད་ན་མི་ང་ལ་ལབ་རོགས་བྱེད་ཨ་ལབ་སོང་། ང་དཔེ་རྣམ་རྟོག་ཟ་ཟེར་ཡ། ངས་མ་ལབ་ལབ་རོགས་ཁོས་ལབ་ཤག་ངས་ཁོ་སྙིང་རྗེ་ལྟར་སྤྲད། ཡིན་ན་གལ་ཏེ་ལབ་མ་སོང་HR་གིས་ང་ལ། ཁོས་དེ་ཁ་ས་HR་འོ་འདི་ལབ་འདུག་ངས་ཁོ་སྐད་བཏང་ཡིན་བྱས་ལ་ཆུ་ཚོད་1་རྗེས་ལ། དེ་ནས་ཁྱེད་ཁྱོང་ངས་འདི་འདྲ་ཡག་པོ་བྱིན། ངས་ཁྱོད་བསྡད་ཤོག་ད་ནས་ར། ཁྱོད་HR་ལ་ག་ལ་ངས་ཁྱོད་ལ་གུང་སེང་སྤྲད་ནས་ཁྱོད་ལ་ཁྱོད་ང་ལ་དགའ་ཡ་ཚབ་ལ་ང་ལ་སྡུག་ཅག་ག་ཅིག་བཟོ་གི་ལེ། No, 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 sir. I cannot lie ལབ་སོང་། འདི་འདྲ་རེད། He asked me, I gave the answer. I don't lie. དེ་འདྲ་ཡོད་ད་ཁོང་ཚོ་གི་དབྱིན་ཇི་གི་ལྟ་བ་འདི་མང་ཆེ་ད་དབྱིན་ཇི་ཡང་དབྱིན་ཇི་ཚང་མ་ལབ་ཀྱི་མེད་ད། བརྒྱ་ཆ་100་ནས་100་ལབ་ཀྱི་མེད། འོ་འདི་འདྲ་ཡོད་ད། ངེད་ཀྱི་དཔེ་མཚོན་འདིར་ད། ང་ཚོ་ཁྱད་པར་ག་རེ་འདུག་ལབ་ན་འོ་འདི་འདྲ་ཡོད། སེམས་པ་ན་ཅི་བཞག་མ་དེ་ངས་ཚོགས་རོགས་འདྲ་ཞིག་བཏང་ཡིན་རོགས། དེ་སྒང་ལ་ངས་ཤི་མ་ཤི་ཚོགས་བཏང་རོགས་ཟེར། I'm sorry, I'm sorry. That's it. སེམས་པ་ན་ཁྱོན་ཡོད་མ་རེད། འོ་འདི་ང་ཚོ་ཀལ་ཅར་ཁྱད་པར་འདི་འདུག་འོ་འདི་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་འོ་འདི་མང་པོ་ཞིག་ད་སྦས་གསང་འདི་གི་དཔེ་ཆེན་པོ་སྐྱེལ། སྤྱི་ཚོགས་ལ་སྤྱི་ཚོགས་ཡར་རྒྱས་ལ་གནོད་པ་ཆེན་པོ་སྐྱེལ་འདུག་ལབ་ཡ་བྱེད་པ་ང་ཚོ་བོད་པའི་གི་ཝེ་ཁོ་རེ་ཁ་མང་མ་བཤད། ཁ་སྐྱག་རྫུན་མ་བཤད། དེ་སྐད་ཆ་དེ་ཚོ་ད་རྗེས་ལུས་འཛམ་བུ་གླིང་གི་རྗེས་ལུས་རྫབ་དོང་ནང་གི་ལས་ནི་ཡར་ཐོན་མ་འཇོག་གི་སྐད་ཆ་རེད་འདུག་བ། དེ་ཚོ་ཁྱོད་ནི་འཛམ་བུ་གླིང་གི་ནང་ལ་རྗེས་ལུས་རྗེས་ལུས་རེད་འདུག་བ། དེ་འདྲས་འཛམ་བུ་གླིང་གི་འདི་ནང་དུ་ཧམ་པ་ཆེན་པོ་དང་ཨ་ནི། ད་རྐུ་མ་རྒྱག་ཡ་དང་ཇག་པ་རྒྱག་ཡ་ལ་འོ་མར་དང་སྤྱི་བཏང་གི་ཧམ་པ་ཆེན་པོ་བྱེད་ཡ་དེ་མི་གི་ཁེ་དེ་ལ་ཁེ་བཟང་འགྲོ་སྟངས་འགྲོ་ལུགས་ཀྱི་ཁེ་བཟང་ཅིག་རེད་འདུག་བ་དེ། ཨ་ནི་སོ་སོ་ལ་པི་ལེཊ་ཕོམ་ཅིག་རག་འདུག་ག་ལ་སོ་སོ་གི་ཉམས་མྱོང་མཉམ་པོ་ལ་ཤེས་ཡོན་ཅིག་སེམས་ཡོང་གི་འདུག་བ། གོ་སྐབས་དེ། ང་ཚོ་བོད་པའི་སྤྱི་ཚོགས་ནང་ཡར་རྒྱས་མ་འགྲོ་ཡ་ཅིག་གོ་སྐབས་དེ་གོ་སྐབས་ཡོད་རྒྱུ་དེ་གོ་སྐབས་དེ་མི་དེ་སེམས་ཤུགས་ཆག་ནས་མེད་པ་ཆགས་ཉེན་དེ་འདྲས་བྱེད་ཅིག་ཡར་རྒྱས་འགྲོ་གི་མ་སྤྱི་ཚོགས་ནང་། ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལུང་པ་ཚང་མ་ཡར་རྒྱས་འགྲོ་གི་རེད། བོད་པ་ཡར་རྒྱས་ག་ཞིག་འགྲོ་གི་མ་རེད། སྤྱི་ཚོགས་ནང་ཊེག་ནོ་ལོ་ཇི་ཐོག་ལ་ཡིན་ན་རེད། མི་ཚང་མ་ནེམ་ནས། ཨ་ནི་དེ་འདྲ་ཆགས་རྒྱུ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ད་གཙང་མ་གཙང་རྐྱང་ཁྱེད་ཚོ་སྐུ་མཁྱེན། ཨ་ནི་འདི་ངའི་བསམ་ཚུལ་ཡིན་ད། སྤྱི་ཚོགས་ནང་ནེམ་ནས་ཨ་ནི་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ངའི་བསམ་པ། དཔེར་ན་ད་ད་ལྟ་ཡུ་ཊུབ་པར་དེ་འདྲ་མང་པོ་འདུག་སྙིང་རྗེ་གཞས་མ་མང་པོ་འདུག་ད་ག་ཚད་དཀའ་ལས་རྒྱག་ནས་ཡོད་མ་རེད། ཡ་མེད་རེད། ལྟ་ཡ་འདི་ལྟ། ཨ་ནི་སབ་སི་ཀ་རའིབ་མ་བྱེད། ལའིཀ་མ་བྱེད། ང་དྲང་པོ་བཤད་འདི་འདྲ་ཞེ་དྲག་འགྲོ་ཡ་འདི་འགྲོ་གི་མེད་རེད་བ། སབ་སི་ཀ་རའིབ་བྱེད་ཀྱི་མེད། འགྲོ་གི་མེད་རེད་བ། མཚམས་མཚམས་འདི་ནིའུ་སི་ང་རང་ཚོ་སྔོན་མ་དུས་རྒྱུན་དུ་ན་བོད་པའི་ཊི་ཝི་འདྲ་བོ་དེ་ལྟ་མ་གཏོགས་གཞན་པ་འདི་བི་ལའིབ་དེ་འདྲ་གི་མི་འདུག་དུས་ཚོད་དེ་འདྲ་ལྕོགས་མི་ཏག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 ་ཁེལ་མ་ཁེལ་འདུག་མཚམས་མཚམས་ན་ནི་ཞོར་དུ་འདི་ཚ་ཚ་མགྱོགས་སྐོར་དག་དེ་འདྲ་ཅིག་ལྟ་ན་ལའིཀ་འདྲ་བོ་ཞིག་སྤྲད་ན་མ་གཏོགས་གཞན་པ་གང་བྱས་མི་འདུག་ཕེས་བུག་གི་ཉེ་ཆར་མ་གཏོགས་གཞན་རེ་ཤེར་འགྲོ་འཁོར་མེད། སྔོན་མ་ཡིན་ན་ཏིས་ཏིས་མ་གཏོགས་འགྲོ་འཁོར་མེད། གང་ཡིན་ཟེར་འདི་ན་ཆོ་མེད་སྐྱོ་རྐྱང་རྐྱང་ཀར་ཊུན་པར་འདྲ་བོ་དང་འདི་འདྲའི་འདྲ་བོ་ཆོ་མེད་སྐྱོ། ཨ་ནི་བོད་པའི་གི་སྡུག་རུས་སྡུག་ཚད་འདི་འདྲ་པར་འདི་འདྲ་མགོ་འདི་འདྲ་གཞན་པ་གི་ཅག་ལྟ་ན་སྡུག་རུས་སྡུག་དཀྲུག་ཤིང་ལངས་ཡ་དང་སྡུག་རུས་སྡུག་ཚད་མཁན་ཞེ་དྲག་འགྲོ་མེད། ད་ད་ལྟ་ཉེ་ཆར་འདི་ལ་འགྲོ་ཡའི་རྒྱུ་མཚན་འདི་ང་ཚོ་མི་ཚང་མ་ནང་ལ་ལྷོད་ལྷོད་བསྡད་ཡོང་དུས་གང་ལ་ཨ་ཙི་ད་ཁ་ཤས་ཅིག་ལ་སེམས་པ་ནང་ཅིག་ཏིས་ཅིག་སེམས་པ་ཐོམ་ཡ་ཆེད་དུ་ཡང་གཅིག་གིས་གཅིག་བགྲོ་གླེང་དེ་འདྲ་སོ་སོ་སྣང་བ་འགྲོ་བ་ཡིན་ན་སོ་སོ་གི་སྐད་ཆ་འདི་ཕར་ཕྱོགས་འདི་སྣང་བ་འགྲོ་བ་ཡིན་ན་ད་འདི་སྐྱིད་པོ་ཅིག་ཡོང་བ་ཡིན་ན་ཡང་སོ་སོ་གི་སེམས་པ་ནང་ཚོར་བ་ག་རེ་སླེབས་འདུག་ལབ་ན་ཨ་ཙི་ཕར་ཕྱོགས་ཅིག་ལ་ཏིག་དུས་ཚོད་ཏིས་ཅིག་བསྐྱལ་ནས་ཕན་ཐོགས་སོང་ཨ་བསམ་བྱས། འོ་དེ་འདྲའི་བྱས་བྱས་ངེད་ཀྱིས་ཤེས་ཀྱི་ཡོད་རེད་བ། ཨ་ནི་ཨོ་ང་ཚོ་སྤྱི་ཚོགས་ནང་འོ་དེ་འདྲ་འདུག་འདི་ང་ཚོ་གི་ཉུང་རུ་གཏང་དགོས་འདུག་ལའིཀ་ཨ་ནི་བསམ་བློ་བཏང་བྱས་ང་ཚོ་འདི་བྱེད་དགོས་འདུག་འདབ་རེ་རྩེ་ཡ་ད་འདི་ངས་སྤྱི་ཚོགས་ནང་དཔེ་མང་པོ་མཐོང་གི་འདུག་འདི་འོ་འདི་མ་བྱེད་རོགས་བྱེད། མི་དེ་འདྲའི་ད་ལྟ་དོན་དེ་ཉིད་དེ་ཚོ་ཕེས་བུག་དང་དེ་ཚོ་ལ་གཅིག་བཤད་དེ་ཉིད་དེ་ཚོ་སྙིང་རྗེ་ཕན་ཐོགས་ཡོད་བསམ་ག་ཕན་ཐོགས་ཡོང་བསམ་བྱས་ཁོ་ཚོ་གཅིག་གིས་གཅིག་ལ་ཧ་མ་གོ་ཡ་དེ་ཚོ་ཧ་གོ་འགྲོ་གི་དེ་འདྲ་ཆགས་པ་ཡིན་ན་ཡག་པོ་རེད། རྒྱ་གར་ལུང་པ་དེ་འཛམ་བུ་གླིང་ནང་ལ་ད་ཡར་རྒྱས་ཆགས་དང་མ་ཆགས་གཉིས་ཀྱི་འཛམ་བུ་གླིང་ནང་ཌོག་ཊར་དང་སྐད་གྲགས་ཆེ་ཡ་ཚང་མ་རྒྱ་གར་རེད། རྒྱ་གར་དེ་གི་ཁ་དེ་ག་རེ་འདུག་ལབ་ན་ཧམ་པ་ངོ་ཚ་ཡ་མེད་སྐྱོ་རེད་དོ་ཁོ་ཚོ། འོ་འདི་ང་ཚོ་བོད་པ་ལ་འདི་ཨོ་པོ་ཟིཊ་རེད་བ། ང་ཚོ་ཧམ་པ་དང་ངོ་ཚ་ཡ་མེད་སྐྱོ་ཡིན་ན་མི་འདི་སྡུག་ཅག་བརྩི་གི་འདུག་བ། དངོས་གནས་བྱས་ན་ཁོ་ཁེ་བཟང་རེད་འདུག་བ། ཁོས་ཀྱི་ཉམས་མྱོང་མང་པོ་ཅིག་བསགས་བྱས་ཁོ་ཡ་སྤྱི་ཚོགས་གོང་ཡར་རྒྱས་གོང་འཕེལ་འགྲོ་དུས་གང་ལ་མི་གཅིག་འགྲོ་ན་གཉིས་ཁོས་ཀྱི་རི་ལེ་ཊིབ་ཁོས་ཀྱི་དེ་འདྲ་བྱས་ནས་གཅིག་གིས་གཅིག་སྤྱི་ཚོགས་དཔལ་འབྱོར་ཡིན་ན་རེད་འཕེལ་གྱི་རེད། ཁོས་ཀྱི་མི་གཅིག་གིས་མི་གཞན་པ་ལྟ་ནས་ཁོས་ཀྱི་ཨིན་སི་པ་ཡར་བྱས་ནས་གཞན་པ་གཅིག་གིས་བྱས་སོང་ན་སྤྱི་ཚོགས་དེ་ཡར་རྒྱས་འདུག་བྱས་འགྲོ་ན་འཕེལ་གྱི་རེད་བ། འདི་འཕེལ་ཡ་དེ་མ་བཀབ་ནས་ཨེ་འདྲས་ལས་དེ་གོ་ང་ཚོ་ལུང་པ་ཚང་མ་ཨེ་འདྲས་འགྲོ་དུས་ང་ཚོ་ཨེ་འདྲས་བསྡད་དུས་ད་འདོད་ཁ་ཁྱེར་བ་སྐད་ཅིག་ཁ་ལོར་གཅིག་གིས་གཅིག་གི་གནག་སེམས་གནོད་སེམས་བྱེད་ཡ་དང་སྡུག་རུས་སྡུག་ཚད་དེ་ཁྲིད་ད་རང་ལས་དེ་གོ་ད་ང་ཚོ་དངོས་གནས་ཁོ་རང་སེམས་ཀྱི་བསམ་བློ་གི་ཡར་རྒྱས་སྒང་ལ་གི་ཡར་རྒྱས་འགྲོ་གོ་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ངས་དེ་འདྲས་ཞིག་ཨོ་ཝར་ཨོལ་མེ་ཇོ་རི་ཊི་དེ་འདྲས་འདྲ་བོ་ཞིག་མཐོང་གི་འདུག་ར། ང་རང་བསམ་ཚུལ། འདི་ང་ཚོའི་གི་སྤྱི་ཚོགས་ནང་འགྱུར་བ་གཏང་དགོས་འདུག་ང་ཚོ་གི་ཀལ་ཅར་འདི་ཏིས་ཅིག་ཀལ་ཅར་འདི་ང་ཚོའི་ཀལ་ཅར་འདི་ཕྱུག་པོ་ཡག་པོ་ཞེ་པོ་རེད་ཤག་ཡིན་ན་བེད་སྤྱོད་བཏང་ཤེས་ཀྱི་མི་འདུག་ཨོ་འདི་བེད་སྤྱོད་བཏང་སྟངས་འདི་ངས་གི་འདི་འདྲས་བཏང་ན་ཡག་པོ་འདུག་ཀལ་ཅར་འདི་གི་བེད་སྤྱོད་བཏང་སྟངས་འདི་འདི་ཡ་རབས་རེད་མི་འདུག་ཨེ་འདྲས་དེ་དེ་ཨ་ལོ་ལ་སོ། འདི་ཡག་པོ་མཐོང་གི་མི་འདུག་འདྲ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 ་སྐད་ཆ་བཤད་ན། ཨ་ནི་ཕར་ཕྱོགས་ལ་གི་ཕྱོགས་ཀྱི་བསམ་ཚུལ་བགྲོ་གླེང་བྱེད་དུས་སྒང་ལ་སྐད་ཆ་ཕར་ཕྱོགས་སྐད་ཆ་གོ་ཚུར་ཕྱོགས་སྐད་ཆ་གོ། ཝན་སའིཌ་གི་མེན་པ་བྱས། ཨེ་འདྲ་བསྡད་ན་ཝན་སའིཌ་གི་བཤད་ཀྱི་རེད་བ། ཨ་ནི་ག་རེ་བྱེད་ཀྱི་ད། ག་རེ་ཕར་ཕྱོགས་ཀྱི་ཤེས་ཀྱི་མ་རེད། ཚུར་ཕྱོགས་ཀྱི་ཉན་དེ་གི་འཇུ་གི་ཡོད་མེད་ཧ་གོ་ཡ་མ་རེད། བགྲོ་གླེང་བྱེད་ན་འདི་ལ་ཡར་རྒྱས་ཅིག་འགྲོ་ཡ་རེད། ཁོ་ཀླད་པ་ཡིན་ན་ཆེར་འགྲོ་གི་རེད། འོ་འདི་ད་དེ་རིང་ངས་ཞུ་ཡ་དེ་འོ་འདི་ཡིན། ཨ་ནི་དེ་ཚོ། Hey Erika, how are you? Sorry, I'm talking in Tibetan about our incident, you know, here the regarding COVID-19. So I'm just talking to my old fellow circles. So how are you? Long time, eh? Since you moved. How's Carter? Say hi to all of you. Happy. Okay, bye bye. ཨ་ནི་ཡོང་འདི་འདྲས་བྱས། ང་ཚོ་སྤྱི་ཚོགས་ནང་འོ་འདི་སྐུ་མཁྱེན་ཚང་མ་འདི། འོ་འདི་ཐོག་ལ་དཔེ་འདི་བྱེད་དགོས་འདུག་ང་ཚོ་ཡར་རྒྱས་གཏང་དགོས་འདུག་ཞུ་ཡ་ཡིན་ར། ཨ་ནི་གཞན་པ་གས་དམིགས་བསལ་གས་ཞུ་ཡ་མི་འདུག་ཐུགས་རྗེ་ཆེ་ད། འདི་འདྲས་ཅིག་ཡིན་ད་རིང་། ཨ་ནི་ཡང་ཡང་བསྐྱར་རྗེས་ལ་དུས་ཚོད་རག་སོང་ན་བཅར་གི་ཡིན། ད་ལས་ཀ་འགྲོ་གི་ཡོད་ད། དུས་ཚོད་རང་བཅར་འོ་ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས།